This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་མཁན་རྣམ་པ་ཚོ་སྔ་དྲོ་བདེ་ལེགས། འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནང་རྟེན་གཞི་གནང་བའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ད་རིང་བོད་རྒྱལ་ལོ་2452་རབ་གནས་ཤིང་སྦྲུལ་ལོའི་བོད་ཟླ་དང་པོ་ཆོ་འཕྲུལ་ཟླ་བའི་ཚེས་པ་19་དང་ཕྱི་ལོ་2025་ལོའི་སྤྱི་ཟླ་3་པའི་ཚེས་18་རེས་གཟའ་མིག་དམར་གྱི་སྔ་དྲོའི་ལས་རིམ་འགོ་འཛུགས་ཞུ་གི་ཡོད། ལས་རིམ་འདི་བཞིན་དབྱངས་སྒྲོལ་ལགས་ཀྱིས་བཀོད་སྒྲིག་གནང་བའི་ཐོག་རྩོམ་སྒྲིག་འགན་འཛིན་བསྟན་འཛིན་བདེ་སྐྱིད་ལགས་དང་ལེ་ཚན་ངོ་སྤྲོད་དང་གསར་འགྱུར་ཁག་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་མཁའ་འགྲོ་གཡང་འཛོམས་ལགས་དང་སེང་གེ་རི་བསོད་ནམས་ལྷ་མོ་བཅས་ནས་ཐོག་མར་གསན་མཁན་རྣམ་པ་ལྷན་རྒྱས་ལ་མཛའ་བརྩེའི་འཚམས་འདྲི་ཞུས་པ་དང་སྦྲགས་ཐེངས་འདིའི་ལེ་ཚན་ཁག་གཤམ་ལ་རིམ་བཞིན་ངོ་སྤྲོད་ཞུ་གི་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མང་ཚོགས་ལ་མཇལ་ཁ་བསྩལ་བའི་སྐབས། བསྐྱར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་རིང་བརྟན་རྒྱུའི་ཞལ་བཞེས་བཀའ་བཟང་བསྩལ་གནང་མཛད་པ་བཅས་ཐེངས་འདིའི་གལ་ཆེའི་གསར་འགྱུར་ཁག་ཅིག་དང་། དེ་ནས་གསར་འགྱུར་དང་འབྲེལ་བའི་ལེ་ཚན་ནང་། སྲིད་སྐྱོང་དང་དཔལ་འབྱོར་བཀའ་བློན་གཅིག་ལྕོགས་སྤེན་པ་ཚེ་རིང་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་རྩིས་ལོ་2025་དང་26་ལོའི་སྔོན་རྩིས་གྲོས་ཚོགས་སུ་ཕྱག་འབུལ་ཞུས་འདུག་ལ། ཚོད་དཔག་ཚོགས་ཆུང་གི་ཚོགས་གཙོ་མཆོག་གིས་ལས་བསྡོམས་སྙན་སྒྲོན་ཞུས་པའི་ནང་དོན་སོགས་ཀྱི་ཐད་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་དང་། ཡང་བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2025་དང་26་ལོའི་སྔོན་རྩིས་གཏན་འབེབས་དང་འབྲེལ་ཏེ་སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པ་དབུ་འཛུགས་གནང་འདུག་ཡང་དེ་ནས་ཐེངས་འདིའི་བཙན་བྱོལ་བོད་མིའི་དཔལ་འབྱོར་གྱི་བྱ་གཞག་ཅེས་པའི་ལེ་ཚན་དང་འཕྲོད་བསྟེན་གྱི་ལེ་ཚན་སྐོར་ཞིག་དང་། མཇུག་ཏུ་ཐེངས་འདིའི་བཅར་འདྲི་ལེ་ཚན་བཅས་གསར་འགྱུར་དང་ལས་རིམ་གཞན་ཁག་གི་རྗེས་སུ་རིམ་པས་རྒྱང་སྲིང་ཞུ་རྒྱུ་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་གསར་འགྱུར་ཁག་སྙན་སྒྲོན་མ་ཞུས་གོང་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་ཕྱི་ཚེས་17་ཉིན་བཞུགས་སྒར་རྡ་རམ་ས་ལའི་ཕོ་བྲང་ནང་གནད་ཡོད་མི་སྣ་ཁག་ཅིག་ལ་མཇལ་ཁ་བསྩལ་གནང་མཛད་སྐབས། མགོན་པོ་གང་ཉིད་སྐུ་ཚེ་ཡུན་རིང་བརྟན་རྒྱུའི་བཀའ་བཞེས་ཟབ་མོ་བསྩལ་གནང་མཛད་འདུག་དེའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཁག་བཞུགས་སྒར་རྡ་རམ་ས་ལ་ནས་བསྟན་འཛིན་ནོར་འཛོམས་ལགས་ཀྱིས་བཏང་འབྱོར་བྱུང་བ་དེ་གསན་རོགས་གནང་། འདི་ཚེས་17་རེས་གཟའ་ཟླ་བའི་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མང་ཚོགས་ལ་མཇལ་ཁ་བསྩལ་སྐབས། བོད་བརྒྱུད་ནང་བསྟན་མཁས་དབང་དང་སྐུའི་ཡུན་རིང་མཛའ་བཤེས་ཀྱི་གྲོགས་པོ་རོ་བོད་ཐར་མན་ལགས་དང་། སེར་བྱེས་མཁན་ཟུར་རིན་པོ་ཆེ་རྗེ་བཙུན་བློ་བཟང་བདེ་ལེགས་མཆོག་ལ་སྐུ་ཚེ་ཡུན་རིང་བརྟན་རྒྱུའི་ཞལ་བཞེས་མཛད་ཡོད་པ། ཁོང་གཉིས་ཀྱིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། དེ་ཡང་མཇལ་ཁ་གྲུབ་མཚམས་སུ་སེ་ར་བྱེས་མཁན་ཟུར་རིན་པོ་ཆེ་རྗེ་བཙུན་བློ་བཟང་བདེ་ལེགས་མཆོག་གིས། ཡར་ཞུས་པ་ཡིན། ད་རིང་ང་རང་གི་ཚོ་རྒྱལ་བ་རིན་པོ་ཆེ་ཁོ་རང་གི་ནང་བཞིན་ནས་ལོ་113་གསུང་གི་ཡོད་རེད་པ། དེ་ཡིན་ཙང་ང་ཚོ་ད་རིང་སྟོན་པའི་སྐུ་113་ཟེར་ཡར་ཕུལ་ཡ་ཡིན། དེ་ནི་ད་ག་ནང་བཞིན་གྱི་ཞུ་རུ་བྱས་ཡོད་དང་བསྡད་ཐུབ་ཀྱི་རེད། བསྡད་ཐུབ་ཀྱི་རེད། ལོ་130་བསྡད་ཀྱི་རེད། ད་སེམས་ཁྲལ་དགོས་པ་མ་རེད་ཟེར་སོང་། ད་རེས་མཇལ་ཁ་དེ་ལ་དཔེ་མི་སྲིད་པ་སྐལ་བ་བཟང་པོ་ཡག་པོ་བྱུང་། སྐལ་བ་བཟང་པོ་བྱུང་། རྒྱལ་བ་རིན་པོ་ཆེ་གི་130་ཁོ་བསྡད་ཐུབ་པ་ལ་བརྟག་དཔྱད་མང་པོ་འདུག་ཟེར་སོང་། ལོ་130་དཔེ་མི་སྲིད་པ་ཞལ་བཞེས་ཡག་པོ་གནང་སོང་། གཞན་ཡང་དེ་རིང་མཇལ་བཅར་བའི་ཁྲོད་བོད་བརྒྱུད་ནང་བསྟན་གྱི་མཁས་དབང་རོ་བོད་ཐར་མན་ལགས་ཀྱིས། Where he said, actually, he said, I thought he said we were all there with him in the dream, but then Pelden Lhamo, Sri Devi, came to him, which is a dream he had, and said he could live as long as things, as everyone was helping living beings. He actually mentioned the number of 135. དེ་རིང་མགོན་པོ་མཆོག་མཇལ་བར་ཧ་ཅང་སེམས་ཚོར་ཆེན་པོ་བྱུང་ཡོད་པ་དང་། མགོན་པོ་གང་ཉིད་ང་ཚོ་ཚང་མ་ཁོང་དང་ལྷན་དུ་ཡོད་པའི་མནལ་ལམ་ཞིག་ནང་། བོད་ཀྱི་ཆོས་སྐྱོང་སྲུང་མ་དཔལ་ལྡན་ལྷ་མོས་མགོན་པོ་མཆོག་ལ་ཁོང་གིས་འགྲོ་བར་ཕན་ཆེད་དགོངས་པ་ཡོད་པ་བཞིན་ག་ཚོད་བཞུགས་ཀྱང་བཞུགས་ཐུབ་ཅེས་གསུངས་སྐོར་བཀའ་སྩལ་ཡོད་པ་འགྲེལ་བརྗོད་གནང་བྱུང་། དེ་བཞིན་ཁོང་གིས་མུ་མཐུད་ནང་པའི་ཆོས་ནང་སྒྱུ་ལུས་ཟེར་བ་ཞིག་ཡོད་པས་སྐྱབས་མགོན་ཆེན་པོ་མཆོག་ལ་དེ་ལྟར་ཡོད་ངེས་རེད། དངོས་གཙོ་རིང་ལུགས་པ་རྣམས་ཀྱིས་དེར་ལྟ་ཚུལ་གང་འདྲ་ཡོད་ནའང་ཁྱད་པར་མི་འདུག་ངའི་བསམ་པར་ཁོང་ག་ཚོད་བཞུགས་དགོས་པ་གཟིགས་ཀྱང་བཞུགས་ཐུབ་ངེས་རེད། ལྷག་པར་དུ་དེང་སྐབས་འཛམ་གླིང་ནང་དབང་ཆ་སྒེར་གཅོད་པ་མང་དག་ཅིག་ཡོད་པའི་སྐབས་འདིར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ང་ཚོའི་མཉམ་དུ་ཡུན་རིང་བཞུགས་རྒྱུའི་ཞལ་བཞེས་ཐོབ་པར་ཧ་ཅང་དགའ་བོ་བྱུང་ཅེས་གསུངས་བྱུང་། དེ་མིན་མཇལ་ཁའི་སྐབས་རོ་བོད་ཐར་མན་ལགས་ཀྱིས་རྨི་ལམ་ཞིག་ཀྱང་མགོན་པོ་མཆོག་ལ་སྙན་སེང་ཞུས་དོན་ལ། ངས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བར་ལམ་ཡུན་རིང་མཇལ་ཐུབ་མེད་པའི་སྐོར་ཞུས་པར། ཁོང་གིས་རྨི་ལམ་ནང་ལན་འདེབས་སུ། ང་ཚོའི་ལོ་61་ལྷག་གི་གྲོགས་འདྲིས་རྗེས་ངོས་རང་དུས་རྟག་ཏུ་ཁྱེད་ཚོ་ཕྱག་ལས་ཡག་པོ་གནང་མཁན་རྣམས་ཀྱི་མཉམ་དུ་ཡོད་པ་ཤེས་ཀྱི་མེད་དམ་ཞེས་བཀའ་སློབ་གནང་བའི་རྨི་ལམ་བསྟན་པ་ཞིག་འགྲེལ་བརྗོད་གནང་བ་དང་སྦྲགས། བོད་མི་ཡོངས་ཀྱིས་སེམས་ཤུགས་མ་ཆག་པའི་ཐོག་ནས་བདེན་པའི་འཐབ་རྩོད་མུ་མཐུད་བྱ་དགོས་པ་དང་། ད་བར་སེམས་བཟང་པོ་དང་བློ་སྤོབས་ཆེན་པོ་བྱས་པར་ཐུགས་རྗེ་ཆེ་གསུངས་སོང་། རྩ་བའི་ཐེངས་འདིར་རོ་བར་ཊ་ལགས་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གསུང་སྒྱུར་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས། ཀེཊ་སི་གལ་རྣམས་ཀྱིས་དབུ་འཛུགས་གནང་བའི་Mastery Mystery Meaning ཞེས་པའི་ཚོགས་པ་ཞིག་ནང་མཉམ་ཞུགས་ཀྱིས་མགོན་པོ་མཆོག་མཇལ་བར་ཕེབས་འདུག་ལ། གཞན་ཡང་འགོ་ཁྲིད་དང་འཐབ་རྩོད་པ། ཚོང་པ་ཁེ་ལས་པ། སྒྱུ་རྩལ་བ་སོགས་རྒྱལ་ཁབ་18ནས་ཚོགས་མི་54ཕེབས་འདུག་གཞན་ཡང་མཇལ་བཅར་བའི་ཁྲོད་སོག་པོའི་ཏེ་ལོ་རིན་པོ་ཆེ་རྡ་རམ་ས་ལར་འཚམས་གཟིགས་དང་སྦྲགས་སོག་པོའི་དད་ལྡན་པ་27དང་ལྷན་སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུས་འདུག་ལ། སོག་པོ་བ་རྣམས་ལ་བོད་མིའི་སྒྲིག་འཛུགས་དང་བཙན་བྱོལ་བོད་མིའི་གནས་སྟངས་སྟོན་ཆེད་སྐོར་སྐྱོད་གནང་འཆར་འདུག་པས། རིན་པོ་ཆེས་དེ་ལྟར་བྱས་ན་སོག་པོ་ཚོས་རྒྱལ་བ་རིན་པོ་ཆེས་བོད་མིའི་ཆེད་མཛད་པ་རླབས་ཆེན་བསྐྱངས་གནང་ཡོད་པ་གོ་རྟོགས་ཡོང་བར་ཕན་ཐོགས་ཡོང་ངེས་ཡིན་པ་གསུངས་བྱུང་། ཡང་དེ་རིང་གི་མཇལ་བཅར་བ་440ཡོད་པའི་ནང་འདི་ལོ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཆོ་འཕྲུལ་སྨོན་ལམ་གྱི་ཚོགས་ལ་འབྲས་སྤུངས་དགོན་པ་ནས་ལྷན་བཅར་ཞུ་མཁན་དགེ་བཤེས་ལྔ་ཡང་ཕེབས་འདུག་གཞི་རྩའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བདུན་རེའི་རེས་གཟའ་ཟླ་བ་དང་ལྷག་པ་པ་སངས་བཅས་སུ་སྐུ་མགྲོན་དང་མང་ཚོགས་ལ་མཇལ་ཁ་བསྩལ་གནང་གི་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་འཛོམས་ནས་སྙན་སྒྲོན་ཞུ་གི་ཡོད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་གསར་འགྱུར་སེང་གེ་རི་བསོད་ནམས་ལྷ་མོ་ལགས་དང་མཁའ་འགྲོ་གཡང་འཛོམས་གཉིས་ནས་སྙན་སྒྲོན་ཞུ་གི་ཡིན། བོད་མིའི་དབུ་ཁྲིད་རྣམ་པ་དང་རྒྱལ་སྤྱིའི་གསར་འགྱུར་རང་དབང་རྩོད་ལེན་ཚོགས་སྡེ་ཁག་གིས་ཨ་རིའི་གཞུང་འཛིན་གསར་པས་ཨ་རིའི་གོ་ལའི་བརྒྱུད་ལམ་ལས་ཁུངས་USAGMམེད་པ་བཟོ་རྒྱུའི་ཐག་གཅོད་ལ་སྐྱོན་བརྗོད་བྱས་ཏེ། ཐག་གཅོད་འདིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དང་ཨ་རིའི་རླུང་འཕྲིན་ཁང་བཅས་ཀྱི་མ་འོངས་པའི་མདུན་ལམ་ལ་ཉེན་ཁ་བཟོས་ཡོད་ཅེས་བརྗོད་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པའི་ཐོག་བཙན་བྱོལ་བོད་མིའི་གཞུང་དངུལ་འདུ་འགོད་དང་ལོ་འཁོར་སྔོན་རྩིས། སྔོན་རྩིས་སྟངས་འཛིན་བཅས་ཀྱི་སྒྲིག་གཞི་ལྟར་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་རྩིས་ལོ་2024དང་26ལོའི་སྔོན་རྩིས་འཆར་འབུལ་སྐབས། རང་བཙན་ཡོད་པའི་རྒྱལ་ཁབ་ཀྱི་སྔོན་རྩིས་བཟོ་སྟངས་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་བར་ཁྱད་པར་ཆེན་པོ་ཡོད་པའི་སྐོར་ངོ་སྤྲོད་དང་འབྲེལ། རང་བཙན་ཡོད་པའི་རྒྱལ་ཁབ་ཚོས་གཙོ་བོ་ཡོང་འབབ་ལ་བརྟེན་ནས་འགྲོ་གྲོན་རྣམས་གཞུང་སོ་སོའི་སྲིད་བྱུས་ལངས་ཕྱོགས་དང་འབྲེལ་ནས་ལས་གཞི་གལ་གནད་ངོས་འཛིན་བྱེད་ཀྱི་ཡོད་ནའང་། དབུས་བོད་མིའི་སྒྲིག་འཛུགས་ཀྱི་ལོ་འཁོར་སྔོན་རྩིས་བརྒྱ་ཆ་90ལྷག་རོགས་དངུལ་ལ་བརྟེན་ཡོད་པ་དེ་ནས་ལས་གཞི་འཆར་གཞི་སྒྲིག་དགོས་ཀྱི་ཡོད་ཅེས་གསུངས་པ་དང་འབྲེལ། ཨ་རིའི་རོགས་དངུལ་དང་འབྲེལ་གནས་ཚུལ་སྐོར་གྱི་གྲོས་ཚོགས་སུ་འགྲེལ་བརྗོད་གནང་འདུག་དེ་བཞིན་ཁོང་གིས་གསར་འགོད་པ་ཚོར་སྤྱི་བཏང་བོད་དོན་དང་འབྲེལ་བའི་རོགས་དངུལ་རག་ཐབས་སོགས་ཚང་མའི་སྒང་ལ་བོད་ཀྱི་དོན་གཅོད་ཁང་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་བཅས་ཀྱིས་འབད་བརྩོན་གནང་བཞིན་པ་དང་། བོད་སྐད་རླུང་འཕྲིན་ཁང་ཁག་སྲུང་སྐྱོབ་ཆེད་བྱང་ཨ་རིའི་བོད་དོན་སྐུ་ཚབ་དོན་གཅོད་ཁང་དང་བོད་མིའི་སྤྱི་མཐུན་ཚོགས་པ་ཚོར་གྲོས་ཚོགས་འཐུས་མི་ཚོར་མཇལ་འཕྲད་སྐབས་གླེང་སློང་དགོས་པའི་བཀོད་མངགས་ལམ་སྟོན་གནང་ཡོད་པ་སོགས་གསུངས་འདུག་རྒྱལ་མཚམས་མེད་པའི་གསར་འགོད་མཐུན་ཚོགས་དང་ཨ་རིའི་རྩོམ་པ་པོའི་མཐུན་ཚོགས་གཉིས་ཀྱིས་རླུང་འཕྲིན་ཁང་ཁག་ཕྱིར་བསྡུ་གནང་རྒྱུའི་ཐག་གཅོད་དེར་སྐྱོན་བརྗོད་བྱས་པ་དང་སྦྲགས། ཐག་གཅོད་འདིས་རྒྱ་ནག་དང་ཨུ་རུ་སུ་ལྟ་བུའི་དབང་འཛིན་ལམ་ལུགས་ཀྱིས་རྒྱལ་སྤྱིའི་བརྡ་འཕྲིན་ལ་ཚོད་འཛིན་མེད་པར་སྟངས་འཛིན་བྱེད་ཐུབ་པའི་ནུས་པ་སྤྲོད་ཀྱི་ཡོད་པའི་ཉེན་བརྡ་བཏང་ཡོད་པ་རེད། ཨ་རིའི་རྩོམ་པ་པོའི་མཐུན་ཚོགས་ཀྱི་གསར་འགོད་དང་གནས་ཚུལ་ལས་རིམ་གྱི་འགན་འཛིན་ཊིམ་རི་ཅར་སན་ལགས་ཀྱིས། The administration's attempt to dismantle the networks funded by the U.S. Agency for Global Media is a devastating loss for global truth and democracy, and it's an action that's being celebrated by autocrats and U.S. adversaries. གལ་གནད་ཆེ་བའི་བརྒྱུད་ལམ་དེ་དག་མེད་པ་བཟོ་རྒྱུའི་ཐབས་ཤེས་དེ་ནི་རྒྱལ་སྤྱིའི་བདེ་དོན་དང་དམངས་གཙོར་གྱོང་གུན་ཚབས་ཆེན་ཞིག་ཡིན་པ་དང་། ཐག་གཅོད་འདིས་དབང་འཛིན་པ་དང་དགྲ་བོ་ཚོས་གནས་ཚུལ་རྫུན་མ་དྲིལ་བསྒྲགས་བྱེད་ཐུབ་པར་དགའ་བསུ་ཞུ་ངེས་རེད། བརྒྱུད་ལམ་དེ་དག་གིས་གསར་འགྱུར་རང་དབང་ལ་དམ་དྲག་གིས་སྒོ་བརྒྱབ་ཡོད་པའི་སྤྱི་ཚོགས་ནང་རང་དབང་གི་གསར་འགྱུར་དང་རིག་གཞུང་གི་བརྒྱུད་ལམ་ཁག་མཁོ་སྤྲོད་བྱེད་ཀྱི་ཡོད། ཁྲོམ་སྲིད་གཞུང་གིས་རྒྱལ་ནང་གི་གསར་འགྱུར་རང་དབང་ལ་རྒོལ་རྡུང་བྱེད་པ་འདིས་དབང་འཛིན་ལམ་ལུགས་ཀྱིས་ཁྱབ་གདལ་བཏང་བའི་རྒྱལ་སྤྱིའི་བརྡ་འཕྲིན་ལ་སྟངས་འཛིན་བྱེད་མ་ཐུབ་པར་རང་དབང་སྤྲོད་ངེས་རེད། ང་ཚོས་ཨ་རིའི་གྲོས་ཚོགས་ནས་འདས་པའི་ལོ་80རིང་ཆབ་སྲིད་ཚོགས་པ་གཉིས་ཀྱིས་རྒྱབ་སྐྱོར་གནང་བཞིན་པའི་རང་དབང་ལྡན་པའི་གསར་འགྱུར་གྱི་གཞི་རྩའི་འབྱུང་ཁུངས་དེ་སྲུང་སྐྱོབ་བྱེད་དགོས་པའི་འབོད་སྐུལ་ཞུ་གི་ཡོད་ཅེས་འགྲེལ་བརྗོད་གནང་འདུག་རྒྱལ་མཚམས་མེད་པའི་གསར་འགོད་མཐུན་ཚོགས་ཀྱིས་ཨ་རི་ལ་མ་དངུལ་སླར་གསོ་བྱེད་པ་དང་གསར་འགོད་པ་ཚོར་སྲུང་སྐྱོབ་བྱེད་དགོས་པའི་འབོད་སྐུལ་བྱས་ཡོད་ཅིང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནི་དབང་ཤུགས་འོག་ཏུ་མནར་གཅོད་མྱངས་པ་དང་བཙན་བྱོལ་དུ་གནས་པའི་ཚོགས་པ་དེ་དག་གི་མགྲིན་ཚབ་པ་ལྟ་བུ་ཞིག་ཡིན་པ་མ་ཟད། དབང་འཛིན་ལམ་ལུགས་ཀྱིས་སྡུག་སྦྱོང་མནར་གཅོད་བཏང་བའི་སྐོར་གནས་ཚུལ་སྤེལ་ཐུབ་མཁན་གྱི་གསར་འགྱུར་བརྒྱུད་ལམ་ཉུང་ཤས་ནང་ནས་གཅིག་ཡིན་ལ། མི་ས་ཡ་མང་པོས་ཉིན་ལྟར་གསར་འགྱུར་ལ་ལྟ་ཉན་བྱེད་ཀྱི་ཡོད། ཨ་རིའི་གོ་ལའི་བརྒྱུད་ལམ་ལས་ཁུངས་དང་དེའི་གསར་འགྱུར་ལས་ཁུངས་ཁག་སྒོ་བརྒྱབ་པ་བརྒྱུད་ནས་ཁྲོམ་སྲིད་གཞུང་གིས་འཇིགས་སྣང་གི་བརྡ་ལན་ཞིག་གཏོང་གི་ཡོད། དེ་ནི་པེ་ཅིན་དང་མོ་སི་ཀོ་ལྟ་བུའི་དབང་འཛིན་ལམ་ལུགས་དག་ལ་ཚོད་འཛིན་མེད་པར་ཁྱབ་བསྒྲགས་སྤེལ་བའི་རང་དབང་སྤྲོད་ཀྱི་ཡོད་ཅེས་གསུངས་འདུག་དེ་མཚུངས་ཀྱིས་རྒྱ་ནག་ལ་དགའ་ཞེན་ཅན་གྱི་དཔྱད་བརྗོད་པ་ཚོས་དེ་ནི་ཨ་རིས་འཛམ་གླིང་ལ་ཤུགས་རྐྱེན་སྤྲོད་བཞིན་པ་ཉམས་དམས་སུ་འགྲོ་བའི་རྟགས་མཚན་ཞིག་ཡིན་ཞེས་བརྗོད་དེ། ཨ་རིའི་གོ་ལའི་བརྒྱུད་ལམ་ལས་ཁུངས་སྒོ་བརྒྱབ་པར་དགའ་བསུ་ཞུས་ཡོད། ཨ་རིའི་གཞུང་གིས་རྒྱབ་སྐྱོར་བྱས་པའི་བརྒྱུད་ལམ་གྱི་སྐུ་ཚབ་པ་ཚོས་ཨ་རིའི་གོ་ལའི་བརྒྱུད་ལམ་ལས་ཁུངས་སྒོ་བརྒྱབ་རྒྱུ་དེས་འཛམ་གླིང་ཡོངས་སུ་ཨ་རིའི་ཞི་བའི་སྟོབས་ཤུགས་ཉམས་དམས་སུ་གཏོང་ངེས་རེད་ཅེས་བརྗོད་འདུག་ སྤྱི་ཚོགས་བརྒྱུད་ལམ་ཁག་ཏུ་རྒྱ་ནག་ལ་དགའ་ཞེན་བྱེད་མཁན་གྱི་ཤུགས་རྐྱེན་ཅན་ཚོས། ཨ་རིའི་གོ་ལའི་བརྒྱུད་ལམ་ལས་ཁུངས་མེད་པ་བཟོ་རྒྱུའི་ཨ་རིའི་སྲིད་འཛིན་གྱི་བཀའ་ཁྱབ་ཀྱི་གནས་ཚུལ་ལ་དགའ་བསུ་ཞུས་པ་དང་། ཨ་རིའི་རླུང་འཕྲིན་ཁང་དང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་སོགས་སྒྲིག་འཛུགས་གཞན་ཁག་ལ་ཤུགས་རྐྱེན་ཐེབས་པ་དེ་ནི་དངོས་གནས་སེམས་དགའ་འོས་པ་ཞིག་ཡིན་ཞེས་བརྗོད་པ་མ་ཟད། རྒྱ་ནག་གི་མི་མང་ཚོས་ཨ་རིས་རྒྱ་ནག་ལ་ངོ་རྒོལ་བྱེད་པའི་བསམ་བློར་ཨ་རིའི་ནང་ཁུལ་ནས་གཏོར་བཤིག་བཏང་བ་དང་། ལས་དོན་ཁག་ཁ་འཐོར་དུ་ཕྱིན་པ་ཞིག་མཐོང་རྒྱུ་བྱུང་བར་དགའ་པོ་བྱུང་ཞེས་བརྗོད་མཁན་ཡོད་པ་རེད། གོ་ལའི་དུས་བབ་ཅེས་པའི་རྒྱ་ནག་གཞུང་འབྲེལ་བརྒྱུད་ལམ་གྱི་རྩོམ་སྒྲིག་འགན་འཛིན་ཟུར་པ་དང་སྙན་གྲགས་ཆེ་བའི་རྒྱ་ནག་གི་རྒྱལ་ཞེན་འགྲེལ་བརྗོད་པ་ཧུའུ་ཤི་ཅིན་གྱིས། ཨ་རིའི་གོ་ལའི་བརྒྱུད་ལམ་ལས་ཁུངས་སྒོ་བརྒྱབ་པ་དེ་བསྐྱར་གསོ་མི་ཐུབ་པ་ཞིག་ཡོང་བའི་རེ་བ་ཡོད་ཅེས་བརྗོད་ཡོད་པ་རེད། ཡང་། བོད་མཐོ་སྒང་ཐོག་ལོ་ངོ་ས་ཡ་གཉིས་དང་ཕྱེད་ཀའི་གོང་སྟེ་འཁྱགས་རོམ་གྱི་དུས་སུ་འགྲོ་བ་མིའི་རིགས་གནས་ཡོད་པ་ཉེ་དུས་གནའ་བོའི་དངོས་རྫས་ཁག་427་རྙེད་སོན་བྱུང་བ་ཁག་ལས་ཤེས་རྟོགས་བྱུང་བ་མ་ཟད། སྐབས་དེར་བོད་ནང་གནས་པའི་མི་དེ་དག་གིས་རང་གཟུགས་སླར་གསོ་ཐུབ་པའི་ནུས་པ་དང་། གནས་སྟངས་དང་མཐུན་པའི་གོམས་འདྲིས་བྱེད་ཐུབ་པའི་ནུས་པ་ཁྱད་དུ་འཕགས་པ་ཡོད་པ་ཕྱིར་གསལ་བཏོན་གནང་འདུག། དེ་ཡང་སྤྱི་ཟླ་3་པའི་ཚེས་17་ཉིན་རྒྱ་གར་གྱི་བརྙན་འཕྲིན་ལས་ཁང་NDTV་ཡིས་གནས་ཚུལ་སྤེལ་དོན་ལྟར་ན། ལོ་ངོ་26500་འི་གོང་སྟེ་འཁྱགས་རོམ་གྱི་དུས་སུ་དེང་སང་དང་བརྩིས་པ་ཡིན་ན། འཛམ་གླིང་ཁྱོན་ཡོངས་ནང་གི་གནམ་གཤིས་གྲང་ཚད་དེ་ནི་སེལ་སི་ཡས་ཀྱི་ཀླད་ཀོར་འོག་གི་ཚད་གཞི་4་ནས་5་བར་ཡིན་པ་ནིའུ་སའིན་ཊིསི་ཞེས་པའི་གནས་ཚུལ་སྤེལ་བ་ལུང་འདྲེན་བྱས་འདུག། རྒྱ་ནག་གི་རྒྱལ་ས་པེ་ཅིང་ནང་གི་ཚན་རིག་གི་སློབ་གྲྭ་ཆེན་མོའི་སློབ་དཔོན་ཝེན་ལི་ལི་ཡིས། འཁྱགས་རོམ་གྱི་དུས་སུ་བོད་མཐོ་སྒང་གི་གནམ་གཤིས་ཧ་ཅང་གྲང་ངར་ཆེ་བ་དང་། སྐྱེ་དངོས་ཉུང་བ། སྲོག་རླུང་ཉུང་བའི་རྐྱེན་གྱིས་མི་སྡོད་ཐུབ་པའི་ས་གནས་ཤིག་ཡིན་པ་བསམ་གྱི་མེད་ན་ཡང་། ཉེ་དུས་བོད་ནང་ནས་གནའ་བོའི་དངོས་རྫས་རྙེད་སོན་བྱུང་བ་ཁག་གིས། བོད་མཐོ་སྒང་ཐོག་མི་གནས་ཡོད་པ་ར་སྤྲོད་དཔང་རྟགས་སྟོན་སྐོར་བརྗོད་འདུག། ཡང་ཝན་ལི་དང་ཁོང་གི་ལས་རོགས་ཚོས་ཕྱི་ལོ་2019་ལོར་བོད་ཀྱི་ཡར་ཀླུང་གཙང་པོའི་ཡུལ་གཞུང་ནས་རྙེད་སོན་བྱུང་བའི་གནའ་རྫས་ཁག་གིས་བོད་ནང་འགྲོ་བ་མིའི་རིགས་གནས་པ་ཤེས་རྟོགས་བྱུང་འདུག་ལ། ཉེ་དུས་ཞིབ་འཇུག་པ་ཚོས་བོད་ནང་ནས་གནའ་བོའི་དངོས་རྫས་ཁག་427་རྙེད་སོན་བྱུང་བའི་ཁོངས་སུ། རྡོ་ཡིས་བཟོས་པའི་ལག་ཆ་དང་། གནའ་བོའི་སྒྱུ་རྩལ་ནང་རྡོ་དམར་པོ་བེད་སྤྱོད་བྱས་པའི་ཆ་ཤས་ཁག་ཀྱང་རྙེད་སོན་བྱུང་ཡོད་པ་དང་། གནའ་བོའི་དངོས་རྫས་དེ་དག་རྙེད་སོན་བྱུང་བ་ད་རེས་ཐེངས་དང་པོ་དེ་ཡིན་འདུག། ཡང་གོང་ཞུས་ཉམས་ཞིབ་ནང་ཐེ་བྱུས་ཡོད་པའི་ཨ་རིའི་མངའ་སྡེ་ཝིས་ཀོན་སིན་གྱི་གྲོང་ཁྱེར་མེ་ཌི་སིན་ནང་གི་མཐོ་སློབ་ཀྱི་སློབ་དཔོན་ཕང་ཧིས་གོང་ཞུས་གནའ་བོའི་དངོས་རྫས་ཀྱི་ཤུལ་ལུས་རྙེད་སོན་བྱུང་བ་དེ་དག་གིས། གནའ་སྔ་མོའི་མི་རྣམས་ཧ་ཅང་གྲང་ངར་ཆེ་བའི་གནམ་གཤིས་ཀྱི་གནས་སྟངས་ལ་གོམས་འདྲིས་བྱེད་ཐུབ་པ་དང་། རང་གཟུགས་སླར་གསོ་ཐུབ་པའི་ནུས་པ་ཡོད་པ་ནན་བརྗོད་བྱེད་ཀྱི་ཡོད་སྐོར་བརྗོད་ཡོད་པ་སོགས་ཀྱི་གནས་ཚུལ་འདུག། ཡང་མེན་མར་ཡུལ་གྱི་དམག་མིས་མེན་མར་བྱང་ཕྱོགས་སུ་མཁའ་དམག་གིས་དགྲ་ལ་རྒོལ་ཐབས་བྱེད་པའི་ཁྲོད། ནང་པའི་དགེ་འདུན་པ་དང་བྱིས་པ་ཚུད་པའི་མི་སེར་40་རྐྱེན་འདས་སུ་བཏང་ཡོད་པ་རེས་གཟའ་ཟླ་བའི་ཉིན་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་བརྗོད་བྱུང་། རྒོལ་འཐབ་དེའི་ཁྲོད་མེན་མར་གྱི་མི་སེར་རྐྱེན་འདས་ཀྱི་གྲངས་འབོར་མཐོ་རུ་འགྲོ་བཞིན་པ་དེའི་སྟེང་། བཟའ་འབྲུའི་རོགས་སྐྱོར་ཚོགས་པ་གཙོ་བོ་ཞིག་གིས་མ་དངུལ་མི་འདང་བའི་རྐྱེན་གྱིས་རོགས་སྐྱོར་མཚམས་འཇོག་བྱེད་དགོས་པའི་གསལ་བསྒྲགས་སྤེལ་ཡོད་པ་སོགས། ངལ་སེལ་རོགས་སྐྱོར་གྱི་ཐད་དཀའ་ངལ་འཕྲད་བཞིན་པའི་སྐབས་ཤིག་ཀྱང་ཆགས་ཡོད་འདུག། རྩ་བའི་ནོ་བེལ་ཞི་བའི་གཟེངས་རྟགས་བཞེས་མྱོང་མཁན་ལྕམ་ཨང་སང་སུའུ་ཀི་ཡིས་སྣེ་ཁྲིད་པའི་མང་གཙོའི་ལམ་ལུགས་ལྡན་པའི་གཞུང་དེ་མེན་མར་ནང་2021་ལོར་མགོ་རྟིང་སློག་པ་ནས་བཟུང་། མེན་མར་ནང་དམག་འཁྲུག་གིས་ཁྱབ་སྟེ་མི་སེར་སྟོང་ཕྲག་མང་པོ་བསད་པ་དང་། གྲོང་གསེབ་མང་པོ་གཏོར་བཤིག་བཏང་བ་མ་ཟད། མི་མང་ས་ཡ་3.5་ལྷག་དམག་འཁྲུག་དང་རང་བྱུང་གནོད་འཚེའི་རྐྱེན་གྱིས་གནས་སྤོ་བྱེད་དགོས་བྱུང་ཡོད་པ་རེད། མེན་མར་སྤྱི་ཚོགས་ནས་ཡིན་པའི་གཞོན་སྐྱེས་ཚོས་གྲངས་ཉུང་མི་རིགས་ཀྱི་གྱེན་ལོག་པ་དང་མཉམ་འབྲེལ་བྱས་ཏེ། སྔར་བྱུང་མྱོང་མེད་པའི་ངོ་རྒོལ་བྱས་པར་བརྟེན། དམག་དཔུང་གིས་མཁའ་དམག་ལ་བརྟེན་ནས་གཏོར་བཤིག་གཏོང་ཤུགས་ཇེ་ཆེར་བཏང་ཞིང་། འགྲོ་བ་མིའི་ཐོབ་ཐང་ཚོགས་པ་དང་གྱེན་ལོག་པ་ཚོས་དེ་ནི་རྒྱུན་དུ་དམངས་ཁྲོད་ཀྱི་ས་ཁུལ་ལ་དམིགས་པ་ཞིག་ཡིན་པ། རྒྱ་ནག་དང་ས་མཚམས་འཁེལ་བའི་ཤན་མངའ་སྡེའི་གདོད་མའི་མི་རིགས་ཀྱི་རྒོལ་འཛིང་པ་ཐང་ཨང་རྒྱལ་ཡོངས་བཅིངས་འགྲོལ་དམག་གི་མགྲིན་ཚབ་པ་ཝེ་ཡའོ་གིས་བརྗོད་འདུག། ཝེ་ཡའོ་གིས་མུ་མཐུད་བརྗོད་དོན། ཁོང་ཚོས་ཆེད་དུ་དམིགས་ནས་ན་ཝང་ཁིའོ་ནང་གི་ཆོས་ལུགས་དང་འབྲེལ་བའི་ཁང་ཁུང་ལ་རྒོལ་འཛིང་བྱས་པ་མ་ཟད། སྨན་ཁང་ལ་ཡང་འབར་རྫས་འཕངས་པ་དང་། ད་དུང་ཁྱིམ་ཚང་མེ་བསྲེགས་བཏང་སྟེ་གཏོར་བརླག་བཏང་གི་ཡོད་པ་ང་ཚོས་མཐོང་བྱུང་ཞེས་ཀྱང་བརྗོད་འདུག། མེན་མར་གྱི་དམག་དཔུང་གིས་འཐབ་འཁོན་དང་འབྲེལ་བའི་རྒྱལ་ཁབ་ཀྱི་ཕྱོགས་ཚང་མར་ཐོན་པའི་དམག་འཁྲུག་སྐོར་གྱི་གནས་ཚུལ་ཉུང་ཤས་ལས་སྤྲོད་ཀྱི་མེད་ཅིང་། འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་ཇོན་ཏྲ་དམག་སྒར་གྱི་མགྲིན་ཚབ་པ་དམག་དཔོན་Major General Zaw Min Tun ལ་ཁ་པར་ཐོག་ནས་འབྲེལ་བ་མཐུད་ཐབས་བྱས་ཀྱང་ལམ་ལྷོང་མ་བྱུང་། མ་དངུལ་མཚམས་འཇོག་བྱས་པ་དེས་རྒྱལ་ཁབ་ཀྱི་ས་ཁྱོན་ཡོངས་ཀྱི་དཀའ་ངལ་ཆེ་ཤོས་ཀྱི་མི་སྡེ་རྣམས་ལ་ཤུགས་རྐྱེན་ངན་པ་ཚབས་ཆེན་བཟོས་ཡོད་པ་དང་། དེ་དག་མང་ཆེ་བ་ཞིག་འཚོ་གནས་ཆེད་འཛམ་གླིང་བཟའ་བཅའི་ལས་རིམ་ལ་བརྟེན་ནས་སྡོད་ཀྱི་ཡོད་རེད་ཅེས་འཛམ་གླིང་བཟའ་བཅའི་ལས་རིམ་གྱི་སྐུ་ཚབ་དང་མེན་མར་ལས་རིམ་གྱི་འགོ་ཁྲིད་Michael Dunford གྱིས་གསལ་བསྒྲགས་སྤེལ་བའི་ནང་གསུངས་འདུག། ལྷག་པར་དམག་འཁྲུག་ཤུགས་ཆེ་བ་ཁྱབ་སའི་ར་ཁན་མངའ་སྡེའི་ནང་གནས་སྡོད་མེད་པར་གྱུར་བའི་མང་ཚོགས་ལ་དཀའ་ངལ་ཆེ་བ་འཕྲད་རྒྱུ་ཡིན་པ་བརྗོད་འདུག། ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཡི་གཞུང་འཛིན་གསར་པས་འཛམ་གླིང་ཡོངས་ཀྱི་རོགས་སྐྱོར་ལ་བསྐྱར་ཞིབ་མ་གྲུབ་བར་མ་དངུལ་མཚམས་འཇོག་བྱས་པ་དེས་ མེན་མར་ནང་དུ་ཡང་གནོན་ཤུགས་ཆེན་པོར་ཐེབས་བཞིན་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་གསར་འགྱུར་ཁག་མུ་མཐུད་ནས་སྙན་སྒྲོན་ཞུ་གི་ཡིན། རྒྱ་ནག་གཞུང་གིས་ཀེམ་བོ་ཌི་ཡར་ཕྱི་ལོ་2024་ལོར་དངུལ་བུན་སྔ་གཡར་བྱ་རྒྱུའི་གྲོས་མཐུན་གསར་པ་གང་ཡང་བཞག་མེད་པ། ཀེམ་བོ་ཌི་ཡའི་དཔལ་འབྱོར་ལས་ཁུངས་ཀྱིས་གནས་སྡུད་རེའུ་མིག་གསར་པ་བཏོན་པ་དེ་ཕྱིར་གསལ་བཏོན་ཡོད་པ་རོའི་ཊར་གསར་ལས་ཁང་གིས་ཕྱི་ཚེས་17་ཉིན་གནས་ཚུལ་སྤེལ་འདུག། དེ་ནི་ཀེམ་བོ་ཌི་ཡར་དངུལ་བུན་མང་ཤོས་སྔ་གཡར་བྱེད་མཁན་རྒྱ་ནག་གིས་འགྱུར་ལྡོག་ཆེན་པོ་བཏང་བ་ཞིག་ཡིན་པ་དང་། གལ་ཏེ་དངུལ་བུན་སྔ་གཡར་མ་བྱས་ཚེ། ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ཀེམ་བོ་ཌི་ཡའི་རྨང་གཞིའི་འཛུགས་སྐྲུན་ཡར་རྒྱས་ཀྱི་ལས་གཞིར་ཤུགས་རྐྱེན་ངན་པ་ཐེབས་བཟོ་འདུག། ཀེམ་བོ་ཌི་ཡས་རྒྱ་ནག་ལ་ཨ་སྒོར་ཐེར་འབུམ་4་ཡི་དངུལ་བུན་སྤྲོད་མ་ཐུབ་པར་གནས་ཡོད་པ་དང་། ཕྱི་ལོ་2022་ལོར་རྒྱ་ནག་གིས་ཀེམ་བོ་ཌི་ཡར་དངུལ་བུན་ཨ་སྒོར་ས་ཡ་567་དང་། ཕྱི་ལོ་2023་ལོར་ཨ་སྒོར་ས་ཡ་302་སྔ་གཡར་བྱས་ཡོད་ཅིང་། དེ་དག་ཀེམ་བོ་ཌི་ཡའི་རྨང་གཞིའི་འཛུགས་སྐྲུན་གྱི་ལས་གཞི་དཔེར་ན་གནམ་ཐང་དང་ལམ་དང་ལམ་ཆེན་བཟོ་རྒྱུར་གཏོང་གི་ཡོད་འདུག། སྔ་ལོ་གོང་ཞུས་ཡུལ་གྲུ་གཉིས་བར་དངུལ་བུན་སྔ་གཡར་གྱི་གྲོས་མཐུན་ལ་ས་རྟགས་བཀོད་ཐུབ་མི་འདུག། མཉམ་འབྲེལ་རྒྱལ་ཚོགས་ཀྱིས་ཀེམ་བོ་ཌི་ཡ་ནི་འཛམ་གླིང་ནང་ནས་རྒྱལ་ཁབ་ཡར་རྒྱས་ཆེས་ཞན་ཤོས་ཤིག་གི་ཐོ་གཞུང་ནང་བཏོན་ཡོད་པ་དང་། ཡང་རྒྱལ་སྤྱིའི་དངུལ་ཁང་ཆེན་མོས་ཡུལ་དེ་ནི་ཕྱི་རྒྱལ་གྱི་རོགས་དངུལ་ལ་ཤུགས་ཆེ་བརྟེན་དགོས་པའི་རྒྱལ་ཁབ་ཅིག་ཡིན་སྐོར་འདི་ལོའི་ཕྱི་ཟླ་དང་པོའི་ནང་སྙན་ཐོ་བཏོན་པ་འདིའི་ནང་གསལ་འདུག། རྒྱ་ནག་གཞུང་གིས་དེ་སྔོན་ཀེམ་བོ་ཌི་ཡ་དང་རྒྱ་ནག་གཉིས་བར་མཛའ་འབྲེལ་དམ་ཟབ་ཡོད་ཚུལ་བཤད་ཀྱང་། ཉེ་བའི་ལོ་ཤས་ནང་ནས་བཟུང་རྒྱ་ནག་གིས་ཕྱི་ཕྱོགས་ལ་མ་རྩ་འཛུགས་འཇོག་གི་དངུལ་ཇེ་ཉུང་དུ་བཏང་འདུག་ལ། ཡང་རྒྱ་ནག་གིས་ཀེམ་བོ་ཌི་ཡའི་ནང་གི་ལས་གཞི་ཁག་གི་ཆེད་འགྲོ་སོང་བཏང་བ་ཁག་ལམ་ལྷོང་མ་བྱུང་བར་བརྩི་བཞིན་ཡོད་པ་སོགས་ཀྱི་གནས་ཚུལ་འདུག། ཡང་ཕྱིའི་རྒྱལ་ཁབ་ཀྱི་ཚོང་ལས་སྡེ་ཁག་འདྲ་མིན་གྱི་སྤྱི་ཁྱབ་འགན་འཛིན་ཁག་ཅིག་རྒྱ་ནག་གི་ལྷན་ཚོགས་གལ་ཆེན་ཞིག་ལ་མཉམ་ཞུགས་དང་། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་ཐུག་འཕྲད་བྱེད་སྲིད་པའི་ཚོད་དཔག་བྱེད་ཀྱི་འདུག། དེ་ཡང་སྤྱི་ཟླ་3་པའི་ཚེས་17་རེས་གཟའ་ཟླ་བའི་ཉིན་RTR་ཞེས་པའི་གསར་འགྱུར་ཁང་གིས་གནས་ཚུལ་སྤེལ་བའི་ནང་དུ། གོང་ཞུས་གསར་འགྱུར་ཁང་ལ་ལག་སོན་བྱུང་བའི་ལྷན་ཚོགས་ཀྱི་གྲོས་རིམ་ཟིན་བྲིས་དང་། དེ་བཞིན་གནས་ཚུལ་རྒྱུས་མངའ་ཡོད་མཁན་གསུམ་ནས་བརྗོད་པ་ལྟར་ན། རྒྱ་ནག་གི་འཕེལ་རྒྱས་གླེང་སྟེགས་ཞེས་པའི་ལོ་འཁོར་ལྷན་ཚོགས་དེ་བཞིན་ཕྱི་ཟླ་3་པའི་ཚེས་23་ནས་4་བར་པེ་ཅིང་གི་ཏེའོ་ཡུས་ཐའེ་ཞེས་པའི་རྒྱལ་ཁབ་གསོལ་མགྲོན་ཁང་དུ་འཚོགས་གཏན་འཁེལ་ཡོད་པ་ལྟར། གླེང་སྟེགས་དེའི་ཐོག་ཕྱིའི་རྒྱལ་ཁབ་ཀྱི་ཚོང་ལས་སྡེ་ཁག་འདྲ་མིན་གྱི་སྤྱི་ཁྱབ་འགན་འཛིན་10་ལྷག་མཉམ་ཞུགས་བྱེད་རྒྱུ་ཡིན་པ་མ་ཟད། མཉམ་ཞུགས་བྱེད་མཁན་གྲས་ནས་ཁག་ཅིག་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་ཐུག་འཕྲད་བྱེད་སྲིད་ལུགས་གནས་ཚུལ་དེའི་ནང་བཀོད་འདུག། ས་ཁམས་ཆབ་སྲིད་ཀྱི་གནོན་ཤུགས་ཇེ་ཆེར་འགྲོ་བཞིན་པའི་སྐབས་འདིར། རྒྱ་ནག་གཞུང་གིས་ཕྱི་རྒྱལ་གྱི་མ་རྩ་འགུག་ཐབས་བྱེད་དགོས་པའི་དགོས་མཁོ་ཧ་ཅང་ཆེན་པོར་གྱུར་ཡོད་ཅིང་། དེ་ཡང་པེ་ཅིན་གཞུང་གིས་ཨ་རིའི་སྒོ་ཁྲལ་སྤར་བའི་གནོན་ཤུགས་སེལ་ཆེད། ནང་ཁུལ་གྱི་འཛད་སྤྱོད་ལ་སྐུལ་འདེད་གཏོང་བར་འབད་བརྩོན་བྱེད་བཞིན་ཡོད་པ་སོགས་གནས་ཚུལ་དེའི་ནང་བཀོད་འདུག། ཐེངས་འདིའི་གསར་འགྱུར་དང་འབྲེལ་བའི་ལེ་ཚན་ནང་། སྲིད་སྐྱོང་དང་དཔལ་འབྱོར་བཀའ་བློན་གཅིག་ལྕོགས་སྤེན་པ་ཚེ་རིང་མཆོག་གིས། བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་བཅས་པའི་རྩིས་ལོ་2025་དང་26་ལོའི་སྔོན་རྩིས་གྲོས་ཚོགས་སུ་ཕྱག་འབུལ་ཞུས་འདུག་ལ། ཚོད་དཔག་ཚོགས་ཆུང་གི་ཚོགས་གཙོ་མཆོག་གིས་ལས་བསྡོམས་སྙན་སྒྲོན་ཞུས་པའི་ནང་དོན་སོགས་ཀྱི་ཐད། ཚེ་དབང་དངོས་གྲུབ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་གཤམ་ལ་གསན་གནང་གི་རེད། ཁ་ས་ཕྱི་ཟླ་3་པའི་ཚེས་17་ཉིན་སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པའི་ཉིན་དང་པོར། བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་བཀའ་བློན་དང་སྲིད་སྐྱོང་གཅིག་ལྕོགས་སྤེན་པ་ཚེ་རིང་མཆོག་གིས་སྔོན་རྩིས་གསུང་བཤད་གནང་བའི་ནང་། རྩིས་ལོ་2025-26་ལོའི་ལས་ཁུངས་མ་ལག་དང་བཅས་པའི་སྔོན་རྩིས་འཆར་འབུལ་ཞུས་པའི་ནང་། ཕྱོགས་བསྡོམས་ཚོད་དཔག་འགྲོ་གྲོན་ཧིན་སྒོར་ས་ཡ་3675.50འཆར་འབུལ་ཞུས་འདུག། དེ་ཡང་དཔལ་འབྱོར་བཀའ་བློན་མཆོག་གིས། རྩིས་ལོ་2025-26་ལོའི་ཁྱོན་ཡོངས་ཀྱི་སྔོན་རྩིས་འཆར་འབུལ་བྱུང་སོང་གི་གནས་སྟངས། ཨ་ནི་ཚོགས་གཙོ་མཆོག་འདི་གའི་ཚང་མ་ལོ་ད་ལྟ་ང་ཚོས་རོགས་དངུལ་ཐབས་ཤེས་བྱས་བཞག་པ་དང་རོགས་དངུལ་བཀག་སྐྱིལ་བྱེད་ཡ་གི་གནས་སྟངས་མ་ཆགས་ཀྱི་སྔོན་གྱི་གནས་སྟངས་ཆགས་བསྡད་ཡོད་རེད། ཨ་ནི་སྔོན་རྩིས་ཀྱི་ཤོག་ལྷེ་གཞན་པ་ཅིག་ནང་ལོགས་ལ་ཨ་ནི་སྔོན་གྱི་གནས་སྟངས་དང་ད་ལྟ་རྗེས་ཀྱི་གནས་སྟངས་དེ་གཉིས་ཁ་གསལ་བཀོད་ཡོད་ཟེར་ནས་དེ་ཞུ་ཡ་ཡིན། རྩིས་འགོའི་མིང་འདི་རྒྱུན་གྲོན། རྒྱུན་གྲོན་དང་དམིགས་བསལ་གཉིས་ལ་བྱུང་འཆར་སྒོར་ས་ཡ་1085་དང་སུམ་འབུམ་བརྒྱད་ཁྲི། སོང་འཆར་སྒོར་ས་ཡ་རྒྱུན་གྲོན་ལ་553་དང་བདུན་འབུམ་དྲུག་ཁྲི། དམིགས་བསལ་ལ་ཡ་སོང་འཆར་སྒོར་ས་ཡ་531་དང་དྲུག་འབུམ་ཉི་ཁྲི་ལྷག་ཆར་མེད། བསྡོམས་འདི་བྱུང་འཆར་ས་ཡ་1085་དང་སུམ་འབུམ་བརྒྱད་ཁྲི། སོང་འཆར་སྒོར་ས་ཡ་དེ་1085་དང་སུམ་འབུམ་བརྒྱད་ཁྲི། ཡང་དཔལ་འབྱོར་བཀའ་བློན་མཆོག་གིས་ཕྱི་ལོ་2024་ལོའི་ལོ་མཇུག་དང་25་ལོའི་ཕྱི་ཟླ་དང་པོའི་ནང་དཔལ་འབྱོར་དྲུང་ཆེ་དང་འབྲེལ་ཡོད་ལས་བྱེད་མཉམ་དུ་གྲོས་བསྡུར་གནང་ཆེད་བཀའ་ཤག་སུ་བཀའ་བསྡུར་ཞུས་ནས། ཨ་རིའི་རོགས་དངུལ་ཐོབ་ཤག་གིས་རྩིས་ལོ་2025-26་ལོའི་རྒྱུན་གྲོན་དང་ དམིགས་བསལ་སྔོན་རྩིས་རྒྱབ་གཉེར་ཞུས་ཡོད་པ་གསུངས་བཞག། ཕྱི་ལོ་2024ཟླ་བ་12ནང་དང་། ཕྱི་ལོ་2025ཟླ་བ་དང་པོའི་ནང་སོ་སོར་དཔལ་འབྱོར་བཀའ་བློན་དང་དྲུང་ཆེ། འབྲེལ་ཡོད་ལས་བྱེད་བཅས་ལས་ཁུངས་སོ་སོའི་འབྲེལ་ཡོད་ལྷན་གོ་བསྡུར་སྦྱང་བཤད་ཞུས་རྗེས། བཀའ་ཤག་ལྷན་རྒྱས་སུ་བཀའ་བསྡུར་ཞིབ་ལྷུག་གིས་ཨ་རིའི་རོགས་དངུལ་མུ་མཐུད་ཐོབ་ཤག་གི་རྒྱབ་གཉེར་གཏན་འབེབས་ཞུས་ཡོད། 6.2རྒྱུན་གྲོན། འདི་ལོ་སྐུ་ཚབ་དོན་གཅོད་ལས་ཁུངས་ཁག་གི་རྒྱུན་གྲོན་རྩིས་འགོར་འགྲིམ་འགྲུལ་དང་ཕྱོགས་བསྐྱོད་ཟུར་ཕོགས་སྤར་ཆ་ཞུས་ཡོད་པ་དེ་ཡང་སྐུའི་གོ་སྟོན་སྲུང་བརྩི་དང་འབྲེལ་བའི་ལས་དོན་ཁག་གི་ཆེད་ཡིན་ཞིང་། ལས་ཁུངས་སོ་སོའི་རྒྱུན་གྲོན་རྩིས་འགོ་བྱེ་བྲག་པར་དགོས་དངུལ་འཕར་ཆག་ལ་རྒྱུ་མཚན་ཡོད་ན་ལས། དེ་མིན་ཕྱི་ལོ་2024ལོའི་སྔོན་རྩིས་བཀའ་འཁྲོལ་ཐོག་ལས་དོན་དང་ཡུལ་ཐང་འཕར་ཆའི་ཚོད་དཔག་ལ་གཞིགས་པའི་བརྒྱ་ཆ་འོས་འཚམ་ལ་གཞི་བཅོལ་གྱིས་དགོས་དངུལ་དང་། དགོས་དངུལ་འདང་ངེས་རྒྱབ་གཉེར་ཞུས་ཡོད། 6.3དམིགས་བསལ་ཀ་པ། ཨ་རིའི་སྐུ་ཚབ་དོན་ཁང་གི་དམིགས་བསལ་སྔོན་རྩིས་ནང་ཨ་རིའི་མི་ནི་སོ་ཊར་གནས་འཁོད་བོད་རིགས་རྣམས་ཀྱི་ཁང་ཁུངས་འཛུགས་སྐྲུན་ལས་གཞིར་ཨ་སྒོར་ས་ཡ་4ཐམ་པ་ཡུལ་ཁྲིམས་ཀྱི་ཆ་རྐྱེན་ལྟར་སྐྱེད་ཀ་དང་བུན་གཡར་ཕྱིར་སློག་གི་དུས་མཚམས་ཀྱི་འཆར་གཞི་བཅས་ཚོགས་དྲུང་ལས་ཁུངས་སུ་ཕུལ་ཏེ་གྲོས་ཚོགས་སུ་བུན་གཡར་ཐོབ་པའི་བཀའ་འཁྲོལ་ཞུ་བཞིན་ཡོད། ཡང་ཕྱི་ལོ་2026ལོར་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུ་ཆེན་མོའི་ཆེད་དུ་སྔོན་རྩིས་རྒྱ་གར་གྱི་སྒོར་མོ་ས་ཡ་20་35000 འཆར་འབུལ་བཀའ་ཤག་གིས་རྒྱབ་གཉེར་ཞུས་ཡོད་པ་དང་། ཡང་ཨ་རིའི་གཞུང་གིས་ཕྱི་རྒྱལ་གྱི་རོགས་དངུལ་ཕལ་ཆེ་བ་བཀག་སྐྱིལ་གྱིས་ད་དུང་ཡང་གནས་སྟངས་ཅི་རིགས་འབྱུང་སྲིད་པར་ཚོད་དཔག་གིས་སྔོན་རྩིས་སྒོར་མོ་ས་ཡ་41་6700000 འཆར་འབུལ་ཞུས་གནང་བཞག། བོད་མི་མང་སྤྱི་འཐུས་ལྷན་ཁང་གི་སྔོན་རྩིས་ཚོད་དཔག་ཚོགས་ཆུང་གི་ཚོགས་གཙོ་དགེ་བཤེས་ལྷ་རམས་པ་ཨ་འབྲུག་ཚེ་བརྟན་ལགས་ཀྱིས་ཚོད་དཔག་ཚོགས་ཆུང་གི་སྙན་ཐོ་གྲོས་ཚོགས་སུ་སྙན་སེང་ཞུས་པའི་ནང་། འདི་ལོ་ཨ་མི་རི་ཀའི་རོགས་དངུལ་བཀག་སྐྱིལ་གྱི་རྐྱེན་པས་བཀའ་ཤག་ནས་གྲོས་ཚོགས་ཚོགས་སྐབས་ལྷན་ཁང་སོ་སོའི་སྔོན་རྩིས་ནང་གཅོག་ཆ་གནང་རྒྱུ་ཡིན་པ་གསུངས་པར་བརྟེན། ཚོགས་ཆུང་ནས་སྤར་ཆ་དང་གཅོག་ཆ་སོགས་གང་ཡང་གནང་མེད་པ་གསུངས་བཞག། བདུན་པ་ཚོགས་ཆུང་གི་རྒྱབ་གཉེར། རྩིས་ལོའི་ནང་བཀའ་ཤག་གི་རྒྱབ་གཉེར་གནང་ཡུལ་འགྲོ་གྲོན་ནི། ཨ་རིའི་རོགས་དངུལ་དང་འབྲེལ་བའི་སྐོར་ལ་དཔལ་ལྡན་སྲིད་སྐྱོང་མཆོག་ཚོགས་ཆུང་དུ་ཆེད་ཕེབས་ཀྱིས་གྲོས་བསྡུར་ཞུས་པར། བཀའ་ཤག་ནས་གྲོས་ཚོགས་སྐབས་སུ་ཨ་རིའི་རོགས་དངུལ་དང་འབྲེལ་ལྷན་ཁང་སོ་སོའི་ནང་གཅོག་ཆའི་གྲོས་འཆར་བསྣམ་རྒྱུ་ཡིན་པར་གསུངས་སོང་བས་ཚོགས་ཆུང་ནས་སྤར་གཅོག་གང་ཡང་ཞུས་མེད། གཉིས་པ། ཕྱི་རྒྱལ་དུ་ཡོད་པའི་སྐུ་ཚབ་དོན་གཅོད་ཁག་གི་སྔོན་རྩིས་ཡུལ་ལུང་སོ་སོའི་དངུལ་འབོར་ཐོག་དང་ཕྱོགས་བསྡོམས་རྒྱབ་གཉེར་ཧིན་སྒོར་ནས་འཆར་འབུལ་སྔ་སོར་ལྟར་ཞུས་འདུག་པ་དང་། འཛའ་ཐང་སྐོར་ཤོག་ཕྱི་ལོ་2023ཕྱི་ཟླ་12ནས་2024ཕྱི་ཟླ་11པའི་ཚེས་4བར་གྱི་ཆ་སྙོམས་འཛའ་བབ་དང་། ཕྱི་ལོ་2024ཕྱི་ཟླ་12པའི་ཚེས་4ཉིན་གྱི་འཛའ་བབ་གཉིས་ནས་གང་ཉུང་བ་དེར་རྩིས་སྐོར་གྱིས་གཏན་འབེབས་ཞུས་འདུག་པར་ཚོགས་ཆུང་ནས་རང་སོར་རྒྱབ་གཉེར་ཞུས་ཡོད། མཐའ་སྡོམ། སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ལས་ཡུན་རིང་དཔལ་ལྡན་དཔལ་འབྱོར་བཀའ་བློན་དབུས་པའི་ལས་ཁུངས་ཁག་གི་དྲུང་ཆེ་དང་འགན་འཛིན། དཔལ་འབྱོར་སྔོན་རྩིས་སྡེ་ཚན་གྱི་འགན་འཛིན་དང་རྩིས་པ། འབྲེལ་ཡོད་ལས་བྱེད་རྣམས་ནས་མཐུན་འགྱུར་གང་ལེགས་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་དང་། དམིགས་བསལ་ཚོགས་དྲུང་ལས་ཁུངས་ཀྱི་དྲུང་ཆེས་གཙོས་པའི་འབྲེལ་ཡོད་ལས་བྱེད་རྣམས་ནས་མཐུན་འགྱུར་ཆ་ཚང་གནང་བྱུང་བས་ཐུགས་རྗེ་ཆེ་ཞུ་རྒྱུ་བཅས། རྩིས་ལོ་2025-26ལོའི་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་ནས་2025ཕྱི་ཟླ་3པའི་ཚེས་11ཉིན་ཕུལ། ཕྱི་ཟླ་3པའི་ཚེས་17ནས་བཟུང་ལས་ཉིན་13གྱི་རིང་སྤྱི་འཐུས་ལྷན་ཚོགས་ཀྱི་ཐོག་ནས། རྩིས་ལོ་2025-26ལོའི་བོད་མིའི་སྒྲིག་འཛུགས་ལས་ཁུངས་མ་ལག་དང་བཅས་པའི་སྔོན་རྩིས་ཀྱི་ཐོག་བགྲོ་གླེང་དང་གཏན་འབེབས་གནང་རྒྱུ་ཡིན་འདུག་ལ། ཐེངས་འདིའི་ལྷན་ཚོགས་ཀྱི་ཐོག་ནས་ཁྲིམས་ཞིབ་ཁང་དང་འབྲེལ་བའི་ཁྲིམས་ཡིག་དོན་ཚན་གསུམ་དང་། ལས་བྱེད་འདེམས་བསྐོ་ལྷན་ཁང་གི་སྒྲིག་གཞི། བཙན་བྱོལ་བོད་མིའི་གཞུང་དངུལ་འདུ་འགོད་དང་སྟངས་འཛིན་གྱི་སྒྲིག་གཞི། བཙན་བྱོལ་བོད་མིའི་ས་ཁང་སྒྲིག་གཞི། མཛད་གཙོ་རྣམ་པའི་ཐོབ་ཐང་དང་འཕོ་འགྱུར་གྱི་སྒྲིག་གཞི་སོགས་བཅའ་ཁྲིམས་དོན་ཚན་ཁག་ཅིག་ལ་བསྐྱར་བཅོས་གནང་རྒྱུ་ཡིན་འདུག། ལས་རིམ་འདི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་ཚེ་དབང་དངོས་གྲུབ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ། བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2025དང་26ལོའི་སྔོན་རྩིས་གཏན་འབེབས་དང་འབྲེལ་ཏེ་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པ་དབུ་འཛུགས་གནང་བའི་སྐོར་ལ། བཞུགས་སྒར་རྡ་རམ་ས་ལ་ནས་བློ་བྷེ་ལགས་ཀྱིས་བཏང་འབྱོར་བྱུང་བའི་གནས་ཚུལ་འདི་སྙན་སྒྲོན་ཞུ་གི་ཡིན། བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2025-26ལོ་གི་སྔོན་རྩིས་གཏན་འབེབས་དང་འབྲེལ། ལོ་རེའི་འཆར་ཅན་ལྟར་བཞུགས་སྒར་རྡ་རམ་ས་ལར་སྤྱི་ཟླ་3པ་གི་ཚེས་པ་17གི་ཉིན། བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་མ་ལག་དང་བཅས་པ་གི་རྩིས་ལོ་2025-26ལོ་གི་སྔོན་རྩིས་གཏན་འབེབས་དང་འབྲེལ། སྐབས་17པ་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པ་དབུ་འཛུགས་གནང་ཡོད་ཅིང་། སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་ནས། ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ཕེབས་རྒྱུ་དེ། བོད་བརྒྱུད་ནང་པའི་འགྲོ་སྟངས་ལྟར་ཐག་གཅོད་བྱེད་དགོས་པ་དང་། ལྷག་པར་ཡང་སྲིད་དེ་ནི་སྐུ་གོང་མའི་མཛད་འཕྲིན་མཐའ་འཁྱོངས་གནང་མཁན་ཟིག་དགོས་པས། རྒྱ་ནག་གཞུང་གིས་ཆབ་སྲིད་ཀྱི་དགོས་མཁོ་དང་འབྲེལ་ནས་ལག་པ་འཆང་ན། རྒྱལ་སྤྱིའི་སྤྱི་ཚོགས་དང་བོད་ནང་། ལྷག་པར་རྒྱ་ནག་མི་མང་གིས་དེ་ལ་ཡིད་ཆེས་མི་བྱེད་པ་གསལ་བོ་ཡིན་པར་བརྟེན། ང་ཚོས་གོང་ས་མཆོག་གི་ཡང་སྲིད་ཕེབས་ཕྱོགས་ཀྱི་ཐོག་ཁ་གསལ་བོ་གི་སྒོ་ནས། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ངོས་འཛིན་གསལ་བོ་ཡོང་ཐབས་བྱེད་དགོས་པ་གལ་ཆེན་རེད་ཅེས་གསལ་སྟོན་གནང་གི་འདུག། ད་ང་ཚོ་གིས་སྒྲུབ་དགོས་ཡག་གི་གནས་ཚུལ་ཁ་ཤས་ཅིག་ཆགས་བསྡད་རེད། ཕྱི་ལོ་2018ལོ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་ཐོག་ནས་ཡང་སྲིད་ཕེབས་ཕྱོགས་སྐོར་ལ་ཡོངས་ཁྱབ་ང་ཚོ་ཡིག་ཆ་ཅིག་གསལ་བསྒྲགས་གནང་ཡོད་རེད། དེའི་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་གིས་ངོས་རང་རྒྱལ་བ་དགེ་འདུན་གྲུབ་པའི་སྐུ་ཚེ་གི་དུས་ཚོད་ཕེབས་པ་ཡིན་ན། ཨ་ནི་ཡང་སྲིད་ཕེབས་དགོས་མི་དགོས། ཡང་སྲིད་ངོས་འཛིན་བྱེད་ཕྱོགས་དེའི་གནས་སྟངས་དེ་ཚོ་ཡིག་འཇོག་ཡིག་ཐོག་ནས་གསལ་པོ་འཇོག་གི་ཡིན་ཟེར་ནས་བཀའ་ཕེབས་རེད། ད་ད་ལྟ་ཉེ་ཆར་ཕྱག་དེབ་དེ་ནང་ལོགས་ལ་ཡང་སྲིད་སྐོར་ལ་ད་དགུང་ལོ་90ཕེབས་པའི་མཚམས་ལ་ཡང་སྲིད་ཀྱི་ཐོག་ལ་ཁ་གསལ་པོ་བྱས་ནས་སྐྱབས་མགོན་རིན་པོ་ཆེ་གིས་གསལ་བསྒྲགས་གནང་ཡག་གི་དེ་འདྲའི་གི་དགོངས་གཞི་ཅིག་འདུག་དེ་ནི་དེ་འདྲའི་གི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡང་སྲིད་ཕེབས་ཕྱོགས་ཀྱི་ཐོག་ལ་ད་ང་ཚོ་མྱུར་པོ་གི་ཐོག་ནས་ཁ་གསལ་པོ་དང་ཨ་ནི་དེ་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་ཅིག་ངོས་འཛིན་གསལ་པོ་ཡོང་ཐུབ་ཡག་གི་ང་ཚོ་ཐབས་ལམ་འདྲ་མ་སོང་ན་མྱུར་པོ་བྱེད་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ནས་དེ་དེ་རིང་གོ་སྐབས་འདི་བརྒྱུད་ནས་ཅིག་ཞུ་ཡ་ཡིན། རྩིས་ལོ་2025-26ལོ་གི་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་གཙོ། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས་ནས། འདི་ལོ་སྤྱི་ཡོངས་ཀྱི་ཆ་ནས་ཧིན་སྒོར་ས་ཡ་3670ལྷག་འཆར་འབུལ་ཞུས་ཡོད་པ་དང་། སྔ་ལོ་དང་བསྡུར་ན་ས་ཡ་344གི་མང་བ་ཡོད་ན་ཡང་། ཨ་མི་རི་ཁ་གཞུང་གི་རོགས་དངུལ་བཀག་སྐྱིལ་བྱས་པ་ཧིན་སྒོར་ས་ཡ་600ལྷག་ཟིག་ཡོད་པ་གཅོག་ཆ་གནང་ན། སྔོན་མ་ལས་ཉུང་བ་ཆགས་ཀྱི་ཡོད་པ་གི་སྐོར་འགྲེལ་བརྗོད་གནང་གི་འདུག། སྤྱི་ཡོངས་ཀྱི་སྔོན་རྩིས་དེ་ད་ལྟ་ས་ཡ་3670ལྷག་ཙམ་ཞུས་ཤག་ད་ཞུས་པ་ནང་ནས་ད་ལྟ་ཨ་རི་གི་རོགས་དངུལ་ས་ཡ་600ལྷག་ཙམ། དེ་627ཡིན་བསམ་སོང་། དེ་འདྲའི་ཅིག་ཟིན་འགྲོ་གི་འདུག་དེ་ཡིན་དུས་གང་ལ་ད་སྔ་ལོ་ཡིན་ན་ས་ཡ་3331རེད། དེ་ལ་བསྡུར་ན་ད་ལོ་སྤྱིར་བཏང་འཆར་འབུལ་དེ་ས་ཡ་344ཅིག་མང་བ་ཕེབས་འདུག་དེ་ཡིན་ན་ཡང་ཨ་རི་གི་རོགས་དངུལ་ས་ཡ་600ལྷག་དེ་ཕར་ཅིག་འཐེན་པ་ཡིན་ན་ཡང་སྔན་མ་ལས་མ་ཉུང་བ་ཆགས་འགྲོ་གི་འདུག། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ནས་སྔོན་རྩིས་འཆར་འབུལ་གྱི་སྐབས་སུ་རོགས་དངུལ་ཡོད་ཤག་གིས་འཆར་འབུལ་ཞུས་ཡོད་ཅིང་། ད་རེས་གྲོས་ཚོགས་སུ་རྣམ་ཀུན་དང་མི་འདྲ་བར་གཅོག་ཆ་མང་བོ་འབྱུང་དོན་ནི། ཨ་མི་རི་ཁ་གཞུང་གི་རོགས་དངུལ་ཆད་ཡོད་པར་བརྟེན། དེ་འབྲེལ་གྱི་ལས་གཞི་མང་བོ་ཟིག་འཕྲལ་སེལ་གྱི་རིང་བཀག་བཞག་ཡོད་པ་དང་། བསྐྱར་གསོ་བྱུང་ན་མུ་མཐུད་བྱེད་རྒྱུ་དང་རོགས་དངུལ་ལས་ངེས་ཅན་དུ་འགྲོ་སོང་གཏོང་དགོས་པ་མང་པོ་ཟིག་བཀའ་ཤག་གིས་ཐབས་ཤེས་བྱེད་དགོས་པ་རེད་ཅེས་གསལ་སྟོན་གནང་གི་འདུག། ཨ་ནི་རོགས་དངུལ་ཡོད་ཤག་བྱས་ནས་འཆར་འབུལ་ཞུས་ཡོད་རེད། ད་ད་རིང་གྲོས་ཚོགས་འདིའི་ནང་ལོགས་ལ་ནམ་རྒྱུན་དང་མ་འདྲ་བའི་གི་ཏོག་ཙམ་གཅོག་ཆ་མང་ང་ཡོང་གི་རེད། ག་རེ་ཟེར་ན་ཨ་རིའི་རོགས་དངུལ་འདི་ཆད་པ་སོང་ཙང་ཨ་ནི་དེ་དང་འབྲེལ་བ་ཡོད་པའི་གི་ལས་གཞི་མང་པོ་ཅིག་ང་ཚོ་བྱེད་མ་དགོས་ཡ་དེ་ག་དེ་ད་རིང་ག་འཕྲལ་སེལ་རིང་ག་བཀག་བཞག་ཡོད་རེད། བསྐྱར་གསོ་བྱུང་བ་ཡིན་ན་དེ་མུ་མཐུད་ནས་བྱེད་ཡ་རེད་པ། དེ་མ་ཡིན་པའི་གི་ཡང་ཅིག་ཨ་རིའི་རོགས་དངུལ་ནས་ཡོང་དགོས་ཡ་ཡིན་པ། ཡང་འདི་ང་ཚོས་ངེས་ཅན་གྱི་འགྲོ་སོང་བཏང་དགོས་ཡ་དེ་འདྲས། དཔེར་ན་ཕྲུ་གུའི་ཤེས་ཡོན་བཟོ་འདྲ་བོ་དེ་འདྲས་ཡིན་པ་ཡིན་ན། དེ་ཚོ་གྲངས་ཀ་དེ་མ་བཏང་ལ་ད་འཕྲོད་བསྟེན་གྱི་འགྲོ་སོང་དང་དེ་ཚོ་གྲངས་ཀ་ཁག་ཅིག་བསྐྱར་གསོ་བྱེད་ཐུབ་ཡོད་རེད། ཁག་ཅིག་ད་ལྟ་བསྐྱར་གསོ་བྱེད་རྒྱུ་ལྷག་བསྡད་ཡོད་རེད། དེ་ཚོ་གྲངས་ཀ་དེ་མ་བཏང་རང་བཏང་རེད། དེ་ཚོ་གྲངས་ཀ་དེ་ང་ཚོ་བཀའ་ཤག་ཐབས་ཤེས་བྱེད་དགོས་པ་རེད། བོད་མི་མང་སྤྱི་འཐུས་ཚོགས་གཙོ་གཞོན་པ་བཀྲས་ཁང་སྒྲོལ་མ་ཚེ་རིང་ལགས་ནས། གྲོས་ཚོགས་ཀྱི་ལས་རིམ་འདིར་རྒྱལ་སྤྱིའི་དབུ་ཁྲིད་དགོངས་པ་རྫོགས་པ་དང་སྤྱི་ཟུར། བོད་མིའི་སྒྲིག་འཛུགས་ཀྱི་དབུ་ཁྲིད་དགོངས་པ་རྫོགས་པ་སོགས་ཀྱི་ཆེད་དུ་མྱ་ངན་གྲོས་འཆར་འདོན་གྱི་ཡོད་པ་དང་། གཙོ་བོ་སྔོན་རྩིས་ཀྱི་སྐོར་གོ་བསྡུར་སྦྱང་བཤད་ཀྱིས་གཏན་འབེབས་གནང་གི་རེད་ཅེས་འགྲེལ་བརྗོད་གནང་གི་འདུག། སྤྱི་འཐུས་ཀྱི་སྤྱི་ཟུར་དང་ཨ་ནི་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ནང་ནས་ཡང་དབུ་ཁྲིད་ཚེ་འདས་སུ་གྱུར་པ་ཁོ་རང་ཚོའི་ཆེད་དུ་མྱ་ངན་གུས་འདུད་གྲོས་འཆར་ཡོད་རེད། ཨ་ནི་གཙོ་བོ་དེ་དེ་རིང་དངུལ་རྩིས་ཀྱི་གྲོས་ཚོགས་ཡིན་དུས་ས་ནས་དངུལ་རྩིས་དང་འབྲེལ་བའི་གི་ཨ་ནི་ད་ག་སོ་རེད། གོ་བསྡུར་སྦྱང་བཤད་དང་ཨ་ནི་གཏན་འབེབས་དང་དེ་གའི་གཙོ་བོ་ཅིག་རེད། བྱང་ཨ་མི་རི་ཁ་གི་སྤྱི་འཐུས་བསྟན་འཛིན་འཇིགས་མེད་ལགས་ནས། ཨ་མི་རི་ཁ་གི་སྲིད་འཛིན་གྱི་ཐག་གཅོད་བཀའ་རྒྱ་ཁ་ཤས་བོད་མིའི་སྒྲིག་འཛུགས་ལ་ཐད་ཀར་འབྲེལ་བ་དང་གཞུང་འབྲེལ་མིན་པ་གི་ཚོགས་པ་ཁག་ལའང་འབྲེལ་བ་ཆགས་ནས། རང་བཞིན་གྱིས་ང་ཚོའི་འཐབ་རྩོད་ལ་འགོག་རྐྱེན་ཟིག་ཆགས་ཡོད་པའི་སེམས་གསོ་ཞུ་བཞིན་པ་དང་། གལ་ཆེ་ཤོས་ནི་ང་ཚོ་ཕྱི་རྒྱལ་གྱི་རོགས་དངུལ་ལ་བརྟེན་ནས་བསྡད་པ་ལས། ང་ཚོ་དངོས་གནས་རང་ཁ་རང་གསོ་བྱེད་པ་གི་དུས་ཚོད་ལ་སླེབས་འདུག་ཅེས་འགྲེལ་བརྗོད་གནང་གི་འདུག། ཨ་ནི་ད་གལ་ཆེ་ཤོས་དེ་ད་ང་རང་ཚོ་ཕྱི་གི་རོགས་དངུལ་ལ་ཡ་ད་ཅིག་མང་པོ་ཅིག་བསྟུན་བསྡད་ཀྱི་ཡོད་རེད་བ། ཨ་ནི་ངས་ཁ་སང་ཕྱི་ཟླ་9པའི་གི་གྲོས་ཚོགས་ལ་ཡ་སྐབས་དེ་དུས་ཡ་ཞུ་རྒྱུ་བྱུང་། ད་ང་ཚོ་རང་ཁ་རང་གསོ་བྱེད་ཡ་གི་དངོས་གནས་དུས་ཚོད་ཅིག་སླེབས་ཤག་ང་རང་ཚོ་སོ་སོ་གི་རྐང་པའི་སྒང་ལ་ཡ་ལངས་ཡ་གི་དུས་ཚོད་ཅིག་སླེབས་ཤག་ཟེར་བ། སོང་དེ་འདྲའི་གི་ཐོག་ལ་ཡ་ཁ་སང་ད་ང་རང་ཚོ་གི་གནས་སྟངས་འདི་གི་ཐོག་ལ་ཡ་ད་ཅིག་ག་རེ་ཟེར་བཀའ་མོལ་འདི་ཚོ་ཁ་བརྗོད་ཅིག་ཡོད་རེད་བ། འདི་སྒང་ལ་འགྲོ་དགོས་རེད་བསམ་གྱི་འདུག་ང་རང་ཚོ་མི་མང་ཚོ་ངོས་ནས་གཙོ་བོ་འདི་འགན་འཁྱེར་དགོས་རེད་བསམ་གྱི་འདུག་རེད་བ། ང་ཚོ་ཅིག་ག་རེ་ཟེར་དགོས་རེད། འཐབ་རྩོད་འདི་མུ་མཐུད་ནས་གནས་ཡ་ལ་ཡ་ང་ཚོ་སྒྲིག་འཛུགས་འདི་གནས་དགོས་ཀྱི་ཡོད་རེད། སྒྲིག་འཛུགས་འདི་གནས་པ་ལ་ཨ་ནི་མི་མང་ཚོ་གིས་མཉམ་ཞུགས་གནང་དགོས་ཀྱི་ཡོད་རེད། རྒྱབ་སྐྱོར་བྱེད་དགོས་ཀྱི་ཡོད་རེད། ཨ་ནི་ད་ལྟའི་ཆ་ལ་ཡ་ད་རང་ཁ་རང་གསོའི་གི་ཆེད་དུ་ལ་ཡ་ཅིག་བསམ་ཚུལ་ཡོད་ན་བསམ་ཚུལ་ཕུལ་ཡ་གི་དུས་ཚོད་ཅིག་ཏན་ཏན་སླེབས་ཡོད་རེད་བསམ་གྱི་འདུག་རེད་བ། སོང་ཙང་འདི་འདྲའི་ཐོག་ནས་ཨ་ནི་ང་ཚོ་འགྲོ་དགོས་ཡ་ཅིག་གལ་ཆེན་པོ་ཆགས་ཀྱི་འདུག་ཞེས་ཞུ་ཡ་ཡིན། སྤྱི་ཟླ་3པ་གི་ཚེས་པ་17ནས་31གི་བར་ཉིན་གྲངས་13གི་རིང་འཚོགས་བཞིན་པ་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་17པ་གི་གྲོས་ཚོགས་ཚོགས་དུས་དགུ་པ་གི་སྟེང་། སྔོན་རྩིས་གཏན་འབེབས་ཀྱི་ཁར་ཁྲིམས་བཟོའི་ལས་དོན་དང་བོད་ནང་གི་ཛ་དྲག་གནས་སྟངས་ཀྱི་ཐོག་བགྲོ་གླེང་། གཞུང་འབྲེལ་རྗེས་དྲན་དང་མྱ་ངན་གུས་འདུད་ཀྱི་གྲོས་འཆར། མང་ཚོགས་རྩིས་ཁྲ་ཚོགས་ཆུང་གི་སྙན་ཐོ་སྙན་སྒྲོན་དང་ཐུགས་སྣང་གཞེན་སྐུལ་གྱི་གྲོས་འཆར་ཁག་ཅིག་སོགས་གནང་གི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིན། ཡང་ཐེངས་འདིའི་འཕྲོད་བསྟེན་གྱི་ལེ་ཚན་ནང་ཕྱི་ལུགས་ཀྱི་གཟུགས་པོའི་འཕྲོད་བསྟེན་དང་ནད་རིགས་སྔོན་འགོག་ཆེད་དུ་ལོ་རེར་སྨན་ཁང་དུ་བརྟག་དཔྱད་བྱེད་དུ་འགྲོ་རྒྱུ་དེ་དགེ་མཚན་ཆེན་པོར་ངོས་འཛིན་གནང་གི་ཡོད་པ་ལས། རྒྱ་གར་གྱི་གྲོང་ཁྱེར་ཅན་དི་གར་སྨན་ཁང་ནང་བསྟེན་གཏུགས་བྱེད་མཁན་ནད་པ་ཉམ་ཐག་དང་སྐད་ཡིག་མི་ཤེས་མཁན་ཚོར་དང་བླངས་ཐོག་ནས་རོགས་རམ་གནང་མཁན་ཚེ་རིང་སྒྲོལ་དཀར་ལགས་ཀྱིས་དམིགས་བསལ་གྱིས་བོད་མི་ཚོས་གཟུགས་པོའི་འཕྲོད་བསྟེན་ཆེད་དུ་བརྟག་དཔྱད་ཁག་ཅིག་བྱ་རྒྱུ་གལ་ཆེན་པོ་ཡིན་པའི་ཉམས་མྱོང་ལམ་སྟོན་གནང་བའི་སྐོར་ལ་གཡུ་སྒྲོན་ལགས་ཀྱིས་སྙན་སྒྲོན་གནང་གི་རེད། དེང་སྐབས་སྤྱི་ཚོགས་ཡར་རྒྱས་ཁྲོད་དུ་ནད་ན་ཚ་མང་དུ་འགྲོ་བ་དང་དུས་མཚུངས་བདེ་ཐང་དང་འཕྲོད་བསྟེན་ལ་ཡང་དོ་སྣང་བྱེད་མཁན་ཇེ་མང་དུ་འགྲོ་བ་ལྟར། ཕྱི་ལུགས་སྨན་པས་གཟུགས་པོའི་བདེ་ཐང་དང་འཕྲོད་བསྟེན་ཆེད་དུ་ལོ་ལྟར་སྨན་ཁང་དུ་གཟུགས་པོ་དང་ཁྲག་བརྟག་དཔྱད་དུ་འགྲོ་དགོས་པའི་ལམ་སྟོན་གནང་གི་ཡོད་པ་ནི། ལོ་རེར་གཟུགས་པོར་བརྟག་དཔྱད་ཐེངས་རེ་བྱེད་རྒྱུ་དེ་སྤྱིར་བཏང་ཁྱེད་ཀྱི་འཕྲོད་བསྟེན་ལ་གལ་འགངས་ཆེན་པོ་ཞིག་དང་། དེའི་རྒྱུ་མཚན་ནི་ལོ་རེའི་གཟུགས་པོའི་བརྟག་དཔྱད་ནི་སྔོན་འགོག་གི་སྨན་བཅོས་ཆ་ཤས་གཙོ་བོ་ཞིག་དང་། དེས་ཁྱེད་ལ་ཕན་ཐོགས་ཆེན་པོ་ཡོད་པའི་ལམ་སྟོན་གནང་གི་ཡོད་པ་རེད། ལོ་རེར་གཟུགས་པོ་བརྟག་དཔྱད་བྱེད་དུ་ཕྱིན་པ་ཡིན་ཚེ་འཕྲོད་བསྟེན་ལ་ཕན་ཐོགས་ཇི་ལྟར་ཡོད་དམ་ཞེ་ན། དཔེར་ན་ནད་རྙིང་པ་སྔ་ཙམ་ནས་ཤེས་རྟོགས་ཐུབ་པ་དང་། གཟུགས་པོའི་བརྟག་དཔྱད་ཀྱིས་ན་ཚའི་ཉེན་ཁ་དང་ནད་རྟགས་སྔ་ཙམ་ནས་ཤེས་རྟོགས་ཐུབ་པར་ཕན་ཐོགས་ཡོད། ཁག་ཅིག་ལ་ནད་རྟགས་མེད་པའི་འབྲས་ནད་རིགས་སྔོན་ནས་ཤེས་རྟོགས་ཐུབ་པ་ཡོང་གི་ཡོད་པ་དང་། སྨན་བཅོས་སྔ་ཙམ་བྱེད་ཐུབ་པའི་དགེ་མཚན་ཆེན་པོ་ལྡན་ཡོད་པ་རེད། གཉིས་པ། བདེ་ཐང་ལ་གནོད་པའི་ནད་ཀྱི་ཉེན་ཁ་ཆུང་དུ་གཏོང་བ་མ་ཟད། སྨན་པས་ཁྱེད་ལ་འཕྲོད་བསྟེན་ལྡན་པ་དང་བདེ་ཐང་དུ་གནས་ཐུབ་པ། རྒྱུན་གནས་ཐུབ་པའི་དམིགས་ཡུལ་འགྲུབ་པའི་ལམ་སྟོན་དང་རོགས་རམ་གནང་ཐུབ་ཀྱི་ཡོད་པ་རེད། གསུམ་པ། ཁྲག་བརྟག་དཔྱད་བྱེད་དགོས་པ་དེ་ནི། ཁྱེད་ཀྱི་ཁྲག་གི་བརྟག་དཔྱད་ཀྱི་གྲུབ་འབྲས་ནས་སྨན་པས་ཁྱེད་ཀྱི་བདེ་ཐང་ལ་ཉེན་ཁའི་དོགས་གཞི་ཡོད་པའི་གནས་སྟངས་དམིགས་བསལ་ཡོད་མེད་བལྟས་ནས་བརྟག་དཔྱད་དང་དོ་སྣང་འཕར་མ་བྱེད་དགོས་པའི་ལམ་སྟོན་གནང་ཐུབ་ཀྱི་ཡོད་པ་ཕྱི་ལུགས་སྨན་པས་ངོས་འཛིན་གནང་གི་ཡོད་པ་ལྟར། རྒྱ་གར་གྱི་གྲོང་ཁྱེར་ཅན་དི་གར་སྨན་ཁང་དུ་བོད་མི་གཙོས་པའི་ཧི་མ་ལ་ཡའི་མི་རིགས་དང་རྒྱ་གར་བ་སོགས་ཉམ་ཐག་དང་སྐད་ཡིག་མི་ཤེས་མཁན། སྨན་ཁང་རྒྱུས་མངའ་མེད་མཁན་ཚོ་དང་བླངས་ཀྱིས་ལོ་མང་རིང་རོགས་རམ་གནང་མཁན་ཚེ་རིང་སྒྲོལ་དཀར་ལགས་ཀྱིས། ད་བར་ནད་པ་མང་པོར་རོགས་རམ་བྱས་པའི་ཉམས་མྱོང་གིས། བོད་མི་ཚོར་བྱུང་ན་ཟླ་བ་6་རེ་དང་མ་བྱུང་ན་ལོ་རེ་ཐེངས་རེ་སྨན་ཁང་དུ་བརྟག་དཔྱད་བྱེད་དུ་འགྲོ་དགོས་པ་དང་། དམིགས་བསལ་ལོ་50་བརྒལ་བ་ཚོས་དུས་ཐོག་ལ་བརྟག་དཔྱད་བྱས་ནས་ནད་རིགས་སྔོན་འགོག་དང་སྨན་བཅོས་དུས་ཐོག་ཏུ་བྱེད་ཐུབ་པའི་དགེ་མཚན་ཆེན་པོ་ཡོད་པ་དང་། བརྟག་དཔྱད་རིགས་ལས་ཁྲག་གི་བརྟག་དཔྱད་ནང་གལ་ཆེ་བའི་རིགས་ཁག་ཅིག་བརྟག་དཔྱད་བྱེད་རྒྱུ་གལ་ཆེན་པོ་ཡིན་པའི་སྐོར་ངོ་སྤྲོད་གནང་འདུག། སྤྱིར་བཏང་ང་ཚོ་རུ་ཊིན་བརྟག་དཔྱད་བྱས་པ་ཡིན་ན། ད་ང་ཚོ་ལོ་40་ཡན་འདབ་བརྒལ་བ་ཡིན་ན། ལོ་གཅིག་གཅིག་ནང་ལ་བརྟག་དཔྱད་གཅིག་གཅིག་བྱེད་ཐུབ་ན་དཔེ་ཡག་པོ་རེད། ལོ་50་ཡན་འདབ་ཡིན་པ་ཡིན་ན། ཟླ་བ་6་6་ནང་ལ་བརྟག་དཔྱད་བྱེད་ཐུབ་ན་ཡག་པོ་རེད། བརྟག་དཔྱད་དེ་ལ་ཁྲག་དང་ཨལ་ཊ་སའུན་གཉིས་ཆ་བརྒྱབ། སྙིང་གི་ཚད་གཞི་དེ་ECG་ཞིག་བརྒྱབ། ཅེ་སི་ཊི་ཨེག་སི་རེ་ཞིག་བརྒྱབ་པ་ཡིན་ན། ཨ་ནི་འོ་འདི་ཚོ་ནང་ལ་ག་རེ་འདུག་ལྟ། ཨ་ནི་འདི་ཚོ་ནང་ལ་ཨ་ནི་མཆིན་པ་ལ་སྐྱོན་ཡོད་ན། ཨ་ནི་མཆིན་པ་དེ་སྐྱོན་དེ་ག་རེ་རྐྱེན་གྱིས་ཡིན་ན། མཁྲིས་སྣོད་ནང་ལ་རྡོ་ཡོད་ན་མཁྲིས་སྣོད་རྡོ་དེ་ལ་ག་རེ་བྱེད། འོ་འདི་གཞི་བཟུང་བྱས་འགྲོ་ཡ་རེད། ད་ང་ཚོ་ཁྲག་བརྟག་དཔྱད་བྱེད་པ་ཡིན་ན་ཁྲག་བརྟག་དཔྱད་བྱས་ནས་དེ་ལ་ག་རེ་བྱེད་དགོས་ལབ་ན། སྔོན་ལ་ཁྲག་མང་ཉུང་དེ་ག་ཚོད་འདུག་CBC་ལབ། དེ་ནང་ལ་ཁྲག་དམར་པོ་ཚད་གཞི་དེ་ག་ཚོད་འདུག། ཁྲག་ན་ཚ་གཞན་པ་བཀག་ཡ་དེ་ཚད་གཞི་ག་ཚོད་འདུག། ཁྲག་དཀར་པོ་ཚད་གཞི་ག་ཚོད་འདུག། ཨ་ནི་མཆིན་པ་ལས་ཀ་བྱས་ཡིན་པ་ཡིན་ན། ཨ་ནི་མཁྲིས་པ་ག་ཚོད་འདུག། མཆིན་པ་ལས་ཀ་བྱས་SGOT SGPT་དེ་གཉིས་གཉིས་ཆ་ག་ཚོད་འདུག། ཨ་ནི་total protein་མཆིན་པའི་གི་ཟས་བཅུད་དེ་ཚོ་ག་འདྲས་འདུག། མཁལ་མ་ལས་ཀ་བྱས་ཡིན་ན་serum creatinine་དེ་ག་ཚོད་འདུག་རོ། མཉམ་པོ་ལ་ད་ཡུ་རི་ཡ་དེ་མཉམ་པོ་ཚུད་འདུག་རོ། མཁལ་མའི་གི་ཟས་བཅུད་དེ་ག་འདྲས་འདུག། ཨ་ནི་ང་ཚོ་ད་ལྟ་གྲོད་ཁོག་སྟོང་པ་ཅི་ནི་ཚད་གཞི་དེ་ག་ཚོད་འདུག། ཟླ་བ་3་གྱི་ཅི་ནི་ཚད་གཞི་དེ་ག་ཚོད་འདུག། ཨ་ནི་བཟང་དྲག་ངན་དྲག་ནང་ལ་ང་ཚོ་ཁྲག་ནང་ལ་ཞག་རྩི་གི་ཚད་གཞི་དེ་ག་ཚོད་འདུག། Total cholesterol་ལབ་ཡ་དང་triglyceride་ལབ་ཡ་དང་LDL་ལབ་ཡ་དང་HDL་ལབ་ཡ་དང་འོ་འདི་ཚང་མ་ག་ཚོད་འདུག་ལྟ་ཡ་བྱས། ཨ་ནི་དེའི་སྒང་ལ་vitamin D་དེ་ཉི་མའི་འོད་ཀྱི་ཟས་བཅུད་ག་འདྲས་འདུག། ཨ་ནི་vitamin B12་རྩྭ་གི་ཟས་བཅུད་དེ་ག་འདྲས་འདུག། ཨ་ནི་ང་ཚོ་ESR་ཅིག་བྱེད་དགོས་ན་གཟུགས་པོ་ནང་ལ་གཉན་ཁ་རྙིང་པ་ཡིན་འདུག་མི་འདུག། འོ་དེ་ཚོ་བརྟག་དཔྱད་བྱེད་ཐུབ་ན་ཡག་པོ་རེད། ལྷག་དོན་བོད་མིའི་ནང་མཆིན་པའི་འགོས་ནད་ཧེ་པ་ཊའི་ཊིས་ནད་འབུ་རིགས་བི་ཡོད་པའི་དཀའ་ངལ་ཡོད་མཁན་ཚོས་ངེས་པར་དུ་མཆིན་པར་གནོད་འཚེ་མི་བཟོ་བའི་སྔོན་འགོག་ཆེད་དུ། མཆིན་པའི་ནང་གི་ནད་འབུའི་ཚད་གཞི་ཇི་ཙམ་ཡོད་མེད་དང་། སྨན་གྱིས་འཕྲོད་ཀྱི་ཡོད་མེད་སོགས་བརྟག་དཔྱད་ངེས་པར་དུ་བྱེད་དགོས་པའི་སྐོར་གསུངས་དོན། ཨ་ནི་གལ་སྲིད་སོ་སོ་ཧེ་པ་ཊའི་ཊིས་བི་ཡིན་པ་ཡིན་ན། ཨ་ནི་འབུ་གྲངས་ཀ་མང་ཉུང་འདི་ག་ཚོད་འདུག་ཨ་ནི་འབུ་ཡི་རང་བཞིན་འདི་ག་འདྲས་འདུག་ད་སྨན་འདི་ཟ་བསྡད་ཀྱི་ཡོད་པ་ཡིན་ན། འབུ་ཡི་རང་བཞིན་འདི་སྔས་མ་རང་བཞིན་འདི་HBe ཨེན་ཊི་ཇེན་འདི་པོ་སི་ཊིབ་ཡིན་པ་ཡིན་ན་ད་ནེ་གེ་ཊིབ་ཆགས་འདུག་ཆགས་མི་འདུག་ཆགས་མེད་པ་བྱས་འབུ་གི་གནས་སྟངས་འདི་སྔས་མ་རྩི་ཤིང་ཉུང་རུ་མ་ཕྱིན་པ་བྱས་མང་རུ་ཕྱིན་པ་ཡིན་ན། ཡང་སྨན་འདི་བརྗེ་པོ་རྒྱག་དགོས་འདུག་རྒྱག་དགོས་མི་འདུག་བརྟག་དཔྱད་བྱེད་ཐུབ་ན་ཡག་པོ་རེད། དེ་བཞིན་བོད་པའི་བུད་མེད་ནང་བུ་སྣོད་ཀྱི་ཁའི་འབྲས་ནད་ན་མཁན་ཡོང་གི་ཡོད་སྟབས། ཟླ་བ་6་གམ་ལོ་རེའི་ཐོག་བུ་སྣོད་བརྟག་དཔྱད་བྱ་དགོས་པ་དང་། དམིགས་བསལ་བུད་མེད་ཟླ་མཚན་ཆད་ཟིན་ཏེ་སླར་ཡང་ཟླ་མཚན་ལྟ་བུ་ཁྲག་ཐོན་པའི་རིགས་ལ་བུ་སྣོད་ཀྱི་འབྲས་ནད་ནད་རྟགས་ཡོང་སྲིད་ཀྱི་ཡོད་སྟབས། ལོ་ལྟར་བརྟག་དཔྱད་བྱས་ཏེ་འབྲས་ནད་སྔོན་ཚུད་ནས་ཤེས་རྟོགས་ཐུབ་པའི་དགེ་མཚན་ཡོད་ལ། ཁྱོ་ག་ཚོར་ལོ་50་བརྒལ་བའི་ནང་ལྒང་པའི་རྒྱབ་ཀྱི་རྨེན་བུ་ཕྱི་ལུགས་ཀྱི་པྲོ་སི་ཊེཊ་ཟེར་བ་དེ་ཕྱིར་རྒྱས་པའི་དཀའ་ངལ་ཙམ་མ་ཡིན་པར། འབྲས་ནད་ན་མཁན་ཡོང་གི་ཡོད་སྟབས། དུས་རྒྱུན་དང་མི་འདྲ་བའི་གཅིན་པ་བབས་ཆེ་བ་དང་གཏོང་སྐབས་མི་བདེ་བ། གཅིན་སྙི་བ་སོགས་ཀྱི་ནད་རྟགས་ཐོན་པའི་སྐབས་ངེས་པར་དུ་དོ་སྣང་བྱ་དགོས་པའི་སྐོར་གསུངས་འདུག། སྐྱེ་དམན་འདྲ་བོ་ཞིག་ཡིན་པ་ཡིན་ན་བུ་སྣོད་ཟླ་བ་6་6་ལོ་གཅིག་གཅིག་ནང་ལ་ངེས་པར་དུ་བརྟག་དཔྱད་བྱས་བྱས། སྐྱེ་དམན་དེ་ཚོ་སྐྱེས་པ་ཆད་ཚར་བའི་སྐབས་ལ་ཡང་སྐྱེས་པ་དེ་ཡང་བསྐྱར་སླེབས་པ་ཡིན་ན་བུ་སྣོད་ཀེན་སར་གྱི་རྟགས་མཚན་ཡིན་དུས་ག་དུས་ནས་བུ་སྣོད་བརྟག་དཔྱད་བྱེད་དེ་གལ་ཆེན་པོ་རེད། བུ་དེ་ཚོ་ཡིན་པ་ཡིན་ན་ཐ་མག་འཐུང་མཁན་འདྲ་བོ་ཞིག་ཡིན་པ་ཡིན་ན། གཅིན་པ་བཏང་ས་ལྒང་བུ་ནང་ལ་མཚམས་མཚམས་གཅིན་པ་བཏང་བའི་སྐབས་ལ་ཁྲག་འདྲ་བོ་ཐོན་པ་ཡིན་ན་ངེས་པར་དུ་དོ་སྣང་བྱེད་འདྲ་བོ་དང་། བུ་དེ་ཚོ་ཡིན་པ་ཡིན་ན། སྔོན་མ་ཡིན་ན་གཅིན་པ་འདི་དར་འདི་ཐག་རིང་པོ་ཞེ་པོ་འགྲོ་གི་རེད། ཨ་ནི་ལོ་ཡར་ཆེ་རུ་ཆེ་རུ་འགྲོ་བའི་སྐབས་ལ་གཅིན་པ་དར་འདི་ཕྲ་བོ་ཅིག་ཆགས། སོ་སོ་མདུན་རང་ལ་བབས་བསྡད། ཨ་ནི་ཁ་ཤས་ལ་ཐིགས་པ་འདྲ་བོ་ཅིག་འོང་དེ་འདྲ་བྱས་ནས་བབས་བསྡད། ཁ་ཤས་ལ་གཅིན་པ་ཕོ་རོག་ཤུགས་ཆེན་པོ་བྱས་པའི་ཚོར་བ་བྱས། ཡང་བཏང་ག་འགྲོ་བའི་སྐབས་ལ་ཡང་འགོ་བཙུགས་ཡས་ལ་ཁག་པོ་ཡོང་རྒྱུ་བྱས། ཁ་ཤས་གཅིན་པ་ཕོ་རོག་བྱས་ཡང་གཅིན་པ་འདི་གོས་ཐུང་ནང་ཤོར་འགྲོ་ཡ་འདྲ་བོ་བྱས། འོང་འདྲ་བོ་བྱས་ནས་ཨལ་ཊ་སའུན་ནང་ལ་ང་ཚོ་པྲོ་སི་ཊེཊ་གི་སའིཛ་དེ་ག་ཚོད་འདུག་ལྟ་ཡ་དེ་བྱས། ཨ་ནི་དེའི་སྒང་ལ་ང་ཚོ་པོ་སི་ཊི་ཝོའིཌ་གཅིན་པ་མ་བཏང་སྔོན་ནས་ལྒང་བུ་ནང་གཅིན་པ་ཚད་གཞི་ག་ཚོད་འདུག་ཨ་ནི་གཅིན་པ་བཏང་ཚར་བའི་རྗེས་ལ་ཨ་ནི་ལྒང་བུ་ནང་གཅིན་པ་ལྷག་གི་འདུག་ལྷག་གི་མི་འདུག་འོ་དེ་ཚོ་ལྟ་ཡ་དང་། ཡང་བུད་མེད་ཚོའི་ནང་ནུ་མའི་འབྲས་ནད་ན་མཁན་ཡང་ཡོང་གི་ཡོད་སྟབས། ལོ་ལྟར་ནུ་མའི་འབྲས་ནད་ཡོད་མེད་བརྟག་དཔྱད་ཀྱི་ཆ་རྐྱེན་ཡོད་པ་དེ་དག་དམ་འཛིན་བྱ་དགོས་པ་དང་། ལོ་50་བརྒལ་ནས་ཟླ་མཚན་ཆད་པའི་བུད་མེད་ནང་རུས་པའི་བཅུད་རྫས་ཉུང་དུ་འགྲོ་བར་བརྟེན་ནས་རུས་པའི་ནུས་པ་དང་སྲབ་མཐུག་གི་ཚད་གཞི་བརྟག་དཔྱད་བྱ་དགོས་པ་ཡང་གལ་ཆེན་པོ་ཡིན་པ་བཅས་ཉམས་མྱོང་ཐོག་ནས་ཁོང་གིས་བརྟག་དཔྱད་བྱེད་དགོས་པའི་རིམ་པ་དེ་དག་གནད་འགག་ཆེན་པོ་ཡིན་པ་གསུང་གི་འདུག། ཨ་ནི་སྐྱེ་དམན་དེ་ཚོ་ཡིན་པ་ཡིན་ན་མེ་མོ་གྷ་ར་ཕི་རྒྱག་ཡ་དེ་ཚོ་དཔེ་གལ་ཆེན་པོ་རེད། བྷི་རེ་སི་ཊི་ཀེན་སར་དེ་ཀོ་མོན་ཞེ་པོ་རེད། དེའི་སྒང་ལ་ཌེག་ས་སི་ཀེན་དེ་དཔེ་གལ་ཆེན་པོ་རེད། ང་ཚོ་ཡང་ལོ་50་རྗེས་ལ་སྐྱེས་པ་ཆད་ཚར་བའི་རྗེས་ལ་གཟུགས་པོ་ནང་ནས་རུས་ཁོག་གི་ཟས་བཅུད་དེ་མང་པོ་ཞིག་བརླག་འགྲོ་གི་ཡོད་དུས་ཨ་ནི་ང་ཚོ་བོན་ཌེན་སི་ཊི་ལྟ་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། ཨ་ནི་འོ་དེ་ཚོ་ཆ་ཚང་བཏང་ནས་སྐྱོན་གང་ཡང་མེད་པ་ཡིན་ན་ཨ་ནི་སེམས་ཁྲལ་བྱེད་དགོས་ཡ་གང་ཡང་ཡོད་མ་རེད། གཞན་ཡང་ཕྱི་ལུགས་ཀྱི་ནད་རིགས་སྔོན་འགོག་ཆེད་དུ་སྔོན་འགོག་སྨན་ཁབ་རྒྱབ་ཀྱི་ཡོད་པ་དང་བརྟག་དཔྱད་བྱེད་དགོས་པ་ནི་སྨན་པས་ལོ་རེའི་ཆམ་རིམས་སྔོན་འགོག་དང་མཆིན་པའི་འགོས་ནད་ཧེ་པ་ཊའི་ཊིས་སྔོན་འགོག་སོགས་ནད་རིགས་ཁག་ཅིག་ལ་སྔོན་འགོག་སྨན་ཁབ་ཆ་རྐྱེན་ཡོད་པ་རྣམས་དུས་ཐོག་ཏུ་བརྒྱབ་དགོས་པ་དང་། རེག་དུག་དང་ཨེ་ཙི་ནད་འབུ་སོགས་ཕོ་མོའི་ལུས་འབྲེལ་ཐོག་ནས་འགོ་བའི་འགོས་ནད་རིགས་སོགས་བརྟག་དཔྱད་བྱེད་ཐབས་ཡོད་པ་དེ་དག་ངེས་པར་དུ་བྱ་དགོས་པ་མ་ཟད། བཟའ་ཚང་ཞིག་ལ་མཚོན་ན་ཕྲུ་གུ་ག་ཚོད་སྐྱེ་དགོས་མིན་དང་། དུས་ཚོད་ནམ་ཞིག་སྐྱེ་དགོས་མིན། ཡང་ན་ཕྲུ་གུ་སྐྱེ་མིན་སོགས་ཀྱི་འཆར་གཞི་དང་། ཕྲུ་གུ་སྐྱེ་འགོག་གི་ཐབས་ཤེས་བྱ་མིན་སོགས་ཀྱི་འཆར་གཞི་དེ་དག་ལོ་རེར་བརྟག་དཔྱད་བྱེད་དུ་བསྐྱོད་སྐབས་ཁྱེད་ཀྱི་སྨན་པས་ལམ་སྟོན་བྱེད་ཐུབ་ཀྱི་ཡོད་པ་རེད། ལྷག་པར་དུ་སྨན་པར་ཁྱེད་རང་གི་ནང་མིའི་ན་ཚའི་ལོ་རྒྱུས་གསལ་པོ་ཤེས་རྒྱུ་ནི་གལ་ཆེན་པོ་ཡིན་ཞིང་། ལོ་རེར་གཟུགས་པོའི་བརྟག་དཔྱད་བྱེད་དུ་བསྐྱོད་པ་དེ་ཡིས་ཁྱེད་ཀྱི་ནང་མི་དང་ཁྱིམ་རྒྱུད་ནང་སྔོན་ཆད་ནད་གཞི་གང་ཞིག་བྱུང་མྱོང་ཡོད་མེད་སྐོར་སྨན་པར་བཤད་ཐུབ་པའི་གོ་སྐབས་ཤིག་ཡིན་ཞིང་། དཔེར་ན། ནང་མིའི་ནང་གཅིན་སྙི་ཟ་ཁུའི་ནད་དང་སྙིང་གི་ན་ཚ། ཁྲག་ཤེད་མཐོ་བའི་ནད། ཡང་ན་འབྲས་ནད་ན་མྱོང་ཡོད་པའམ་འབྲས་ནད་ན་བཞིན་ཡོད་པའི་ལོ་རྒྱུས་རྣམས་སྨན་པར་བཤད་ན། སྨན་པས་ཁྱེད་ཀྱི་བདེ་ཐང་དང་འཕྲོད་བསྟེན། ནད་རིགས་སྔོན་འགོག་གི་ཐོག་ལ་དམིགས་བསལ་ལམ་སྟོན་གནང་གི་ཡོད་པ་དེ་དག་ལས་ཁག་ཅིག་ལ་ཚེ་སྲོག་གི་ཉེན་ཁ་ལས་གྲོལ་ཐུབ་པ་ཡོང་གི་ཡོད་པ་རེད། ཡང་ཐེངས་འདིའི་བཙན་བྱོལ་བོད་མིའི་དཔལ་འབྱོར་གྱི་བྱ་གཞག་ཅེས་པའི་ལེ་ཚན་ནང་། རྒྱ་གར་ནང་ཡོད་པའི་བོད་མིའི་ལག་ཤེས་བཟོ་ཚོང་ཁང་ཆུང་ཙག་ཁག་གི་ཐོན་སྐྱེད་རྣམས་རྒྱལ་སྤྱིའི་ཁྲོམ་རའི་ནང་འཚོང་ཐུབ་ཐབས་སུ་བོད་མིའི་ཚོང་ལས་སྡེ་ཚོགས་ཀྱིས་བོད་ཀྱི་ཁྲོམ་ར་ཞེས་པའི་དྲ་ལམ་ཚོང་ལས་ཁང་ཞིག་གསར་འཛུགས་གནང་བ་དེ་བོད་མིའི་ཚོང་པ་མང་པོ་ཞིག་ལ་ཕན་ཐོགས་ཆེན་པོ་ཡོང་བཞིན་འདུག། དེའི་ཐད་བོད་མིའི་ཚོང་ལས་སྡེ་ཚོགས་ཀྱི་ཚོགས་གཙོ་བཀྲ་ཤིས་དབང་འདུས་ལགས་སུ་ཚེ་དབང་དངོས་གྲུབ་ལགས་ཀྱིས་གནས་འདྲི་ཞུས་པ་ཞིག་གསན་རོགས་གནང་། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། དེང་སང་དྲ་རྒྱའི་ལམ་ནས་ཉོ་ཚོང་གནང་ཡ་དེ་འཛམ་གླིང་ཁྱོན་ཡོངས་ནང་ལ་དར་ཁྱབ་ཆེ་རུ་འགྲོ་བཞིན་པ་ལྟར། རྒྱ་གར་དང་བལ་ཡུལ། ནུབ་ཕྱོགས་ཡུལ་གྲུ་ཁག་ནང་ཡོད་པའི་བོད་མི་སྒེར་པ་མི་ཉུང་བ་ཞིག་ནས་ཀྱང་དྲ་རྒྱའི་ལམ་ནས་ཚོང་ལས་གཉེར་བཞིན་ཡིན་འདུག་དེ་བཞིན་རྒྱ་གར་ནང་དུ་ཡོད་པའི་བཙན་བྱོལ་བོད་མིའི་ཚོང་ལས་ཚོགས་པ་ཆེ་ཤོས་Tibetan Chamber of Commerce འམ་བོད་མིའི་ཚོང་ལས་སྡེ་ཚོགས་ནས་ཀྱང་Tibet Bazaar འམ་བོད་ཀྱི་ཁྲོམ་ར་ཞེས་པའི་དྲ་ཐོག་ནས་ཉོ་ཚོང་བྱ་ཡུལ་གྱི་ཁྲོམ་ར་ཆེན་པོ་ཞིག་གི་གསར་འཛུགས་གནང་འདུག་དེའི་དམིགས་ཡུལ་གཙོ་བོ་དེ་ནི་རྒྱ་གར་ནང་དུ་ཡོད་པའི་སྒེར་གྱི་བཟོ་ཚོང་ཁང་ཆུང་ཙག་དང་། དེ་མིན་ཚོང་པ་ཚོའི་ཚོང་ཟོག་ཁྲོམ་ར་ཆེ་བའི་ནང་འཚོང་ཐུབ་པའི་ཆེད་དུ་Tibet Bazaar འམ་བོད་ཀྱི་ཁྲོམ་ར་ཞེས་པ་དེ་གསར་འཛུགས་གནང་བ་ཡིན་ཞེས་བོད་མིའི་ཚོང་ལས་སྡེ་ཚོགས་ཀྱི་ཚོགས་གཙོ་བཀྲ་ཤིས་དབང་འདུས་ལགས་ཀྱིས་ཞལ་པར་ཐོག་འགྲེལ་བརྗོད་གནང་བྱུང་། ད་དེ་གཙོ་བོ་དེ་ད་ལྟ་དེ་རེད། ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡ་ཅིག་བཟའ་ཆས་རེད། ཅ་ལག་རེད། དེ་འདྲས་ཅིག་བཟོ་མཁན་དང་བཙོང་མཁན་མང་དག་ཞིག་ཡོད་རེད་བ་ལ། སྤྱིར་བཏང་ད་འཛམ་གླིང་ཁོ་རང་ད་ཅིག་དྲ་རྒྱའི་ལམ་ནས་ཅ་ལག་ཉོ་ཚོང་བྱེད་ཡ་གི་ད་ཅིག་ཤུགས་ཆེར་ཞེ་པོ་འགྲོ་བསྡད་པའི་སྐབས་དེ་ལ་ཡ། ཨ་ནི་ང་ཚོའི་ད་ལྟ་ཅིག་ཚོང་པ་ཚོ་ད་འདི་ཚོ་ཅིག་Amazon ཡིན་ནའི་རེད། ད་རྒྱ་གར་ནང་ལ་Flipkart ཟེར་ཡ་ད་འདི་ཚོ་ནང་ལ་མཉམ་ཞུགས་བྱེད་ཐུབ་མཁན་དཔེ་དཀོན་པོ་ཡོད་རེད་ལ། ད་དྲ་རྒྱ་ཆེ་དྲགས། ད་འདི་ནང་ལ་ཡ་འཛུལ་ཞུགས་བྱེད་ཡ་ལ་ཅིག་ཆ་རྐྱེན་མང་པོ་དགོས་ཡ་དང་། དེ་ནས་ཅིག་སློབ་སྦྱོང་ག་ཚད་དགོས་ཡ་དང་། འདི་མེད་ན་ཡང་ཅིག་ཡ་འདི་ཚོ་མི་གླ་བོ་བྱུང་ན་ཡང་འགྲོ་སོང་ཆེན་པོ་ཡོད་རེད་བ། ཨ་ནི་ཕྱོགས་གཉིས་ནས་དྲ་རྒྱ་དེ་འདྲས་ཁ་ཤས་བཟོས་ཡོད་འདི་ཡིན་པ་ནི་འདི་ཚོ་ཡང་ཅིག་ཁྱབ་བསྒྲགས་བྱེད་ཡ་རེད། དེ་ནས་ཅིག་ཡང་འདི་ཚོ་ལས་འགྲོ་སོང་ཆེན་པོ་བྱེད་དུས་ག་ལ་ནི་ང་ཚོས་དེ་འདྲས་ཅིག་ད་ང་ཚོའི་ཚོང་པ་ཚོ་གི་ཆེད་དུ་དེ་འདྲས་ཅིག་བཟོས་པ་རེད། ད་འདི་Amazon དང་ད་ལྟ་Flipkart འདི་ཚོ་ནང་བཞིན་བྱས་ནས་ནི་ད་ཅིག་ཚོང་པ་ཚོ་སོ་སོ་ཡར་འཛུལ་བྱས་ནས་ནི་ཐད་ཀར་སོ་སོ་ཅ་ལག་བླུགས་འགྲེལ་བཤད་བླུགས་བྱས་འདི་འདྲས་བྱས་ནས་ནི་བཙོང་ཡ་ཡོད་རྒྱུ་དེ་འདྲས་སྡིངས་ཆ་ཅིག་བཟོས་ཡོད་རེད། བོད་ཀྱི་ཁྲོམ་ར་ཞེས་པའི་དྲ་རྒྱའི་ནང་ཚོང་ཟོག་འཚོང་ཆེད་དྲ་རྒྱའི་ནང་འཛུལ་ཞུགས་བྱ་རྒྱུར་དཀའ་ངལ་ཡོད་པ་རྣམས་ལ་བོད་མིའི་ཚོང་ལས་སྡེ་ཚོགས་ཀྱིས་རོགས་པ་གནང་གི་ཡོད་འདུག་ལ། ད་ལྟའི་ཆར་བོད་མིའི་བཟོ་ཚོང་ཁང་མང་པོ་ཞིག་གི་ཚོང་ཟོག་བོད་ཀྱི་ཁྲོམ་རའི་དྲ་རྒྱའི་ཐོག་རྒྱལ་སྤྱིའི་ནང་ལ་འཚོང་བཞིན་ཡིན་འདུག་ད་ད་ལྟ་ཚོང་པ་ཚོ་ད་ད་ལྟ་འདི་ནང་སྤྱིར་བཏང་ད་འཛུལ་ཞུགས་བྱེད་ལས་མང་པོ་ཅིག་ད་དུང་ཅིག་ད་འདི་ཚང་མ་ཅ་ལག་ཚང་མ་སོ་སོས་འགྲེལ་བཤད་རྒྱག་དགོས་རེད། ཨ་ནི་དེ་མང་པོ་ཅིག་བཟོ་དགོས་རེད་བ་ལ། དེ་ཚོ་དེ་དཀའ་ལས་འདུག་ཟེར་ནས་ཡང་དེ་རིགས་གཅིག་གིས་དེ་ན་འཛུལ་ཐུབ་མ། ད་དེ་ཚོ་ང་ཚོས་རོགས་པ་བྱེད་བྱས་ནས་ང་ཚོ་འདུག་ཟེར་ནས་ཅ་ལག་ཡར་བཅུག་རོགས་བྱེད་ཀྱི་ཡོད། དེ་ནང་ལ་ཡ། ད་དེ་འདྲ་འདི་ནང་ལ་ད་ཀྱི་དེ་ཅ་ལག་ག་ལ་ག་ཙམ་ཞིག་ཡར་སླེབས་ཡོད་རེད། དེ་ན་བཅུག་ཡོད་རེད། ཨ་ནི་ད་ང་ཚོ་སྤྱིར་བཏང་ད་ང་ཚོ་དེ་ཅིག་ཅ་ལག་བླུག་མཁན་ཚོ་མུ་མཐུད་ནས་འདུག་ཟེར་ནས་ད་འདི་བླུག་བསྡད་ཀྱི་རེད་ཞུ་ཡ་ཡིན་འདུག་ན། ཡང་བོད་ཀྱི་ཁྲོམ་ར་ཞེས་པའི་དྲ་རྒྱའི་ནང་འཛུལ་ཞུགས་བྱེད་པར་ཆ་རྐྱེན་གཙོ་བོ་དེ་ནི་རྒྱལ་དོན་མ་དངུལ་འབུལ་མཁན་གྱི་བོད་པ་ཡིན་པ་ཞིག་དགོས་འདུག་ལ། དེ་ཡང་ཚོང་ལས་ཀྱི་མིང་དང་ཚོང་ཟོག་ཇི་ཡིན་སོགས་བོད་མིའི་ཚོང་ལས་སྡེ་ཚོགས་ལ་ཐོ་འགོད་བྱ་དགོས་ཡོད་ལུགས་བཀྲ་ཤིས་དབང་འདུས་ལགས་ཀྱིས་མུ་མཐུད་འགྲེལ་བརྗོད་གནང་བྱུང་། ད་འདི་ན་སོ་སོ་ཐད་ཀར་འདི་ན་འཛུལ་ན་འགྲིག་གི་ཡོད་རེད། ད་འདི་ན་ཐད་ཀར་འཛུལ་སྐབས་ལ་ཡང་ང་ཚོས་ཀྱི་འདི་ན་ཆ་རྐྱེན་གཅིག་དེ་ད་ཅིག་སོ་སོ་བོད་པ་ཡིན་པ་ཞིག་དགོས་པ་རེད། འདི་ནང་ལ་ཡང་སོ་སོ་ལག་དེབ་ལྗང་ཁུ་གི་པར་དེ་འདི་ན་བཅུག་དགོས་པ་རེད། ཨ་ནི་ཚོང་གི་ཅིག་དེ་སོ་ཚོང་ལས་ཀྱི་མིང་དང་དེ་ཚོ་ཡང་བཅུག་དགོས་པ་རེད། གཞན་པ་ཡང་ཅིག་ཆ་རྐྱེན་མང་པོ་ཞིག་དེ་འདྲ་གང་ཡང་དགོས་ཀྱི་ཡོད་མ་རེད་ལ། འདི་གཞི་བཟུང་བྱས་ན་ང་ཚོའི་ཡ་ཨ་ནི་སྙན་ཞུ་དེ་མ་ཟད་འདི་ནང་ཡར་འཛུལ་ཞུགས་བྱས་ཨ་ནི་དེབ་སྐྱེལ་བྱས་བྱས་ནས་ཡིག་ཆ་ཡར་བཏང་བ་ཡིན་ན་ང་ཚོའི་དེ་འདྲ་ཡ་ཨ་ནི་ཨེ་པུ་རུབ་ལབ་ཀྱི་རེད་བ། མོས་མཐུན་བྱས་པ་ཡིན་ན་ཨ་ནི་དེ་ཁོ་ཚོ་ཅ་ལག་བཅུག་ཐུབ་མ་གཏོགས་ཡང་ལམ་སང་སོ་སོ་འཛུལ་བྱས་ད་ག་བཅུག་བྱས་ཡོད་མ་རེད་བ། མོས་མཐུན་བྱས་པ་གཞི་བཟུང་བྱས་ནས་ཨ་ནི་འདི་རྗེས་ལ་ཨ་ནི་གཞི་ནས་ཅ་ལག་དེ་ཡར་བཅུག་ཆོག་གི་རེད། དེ་ནི་ང་ཚོས་བོད་པ་ཡིན་དགོས་པ་ཟེར་ན་གཙོ་བོ་དེ་གལ་ཆེ་ཤོས་དེ། བོད་ཀྱི་ཁྲོམ་ར་ཞེས་པའི་དྲ་རྒྱའི་ནང་ཚོང་ཟོག་ཉོ་ཚོང་གནང་ཡ་དེ། རྒྱ་གར་ནས་ཕྱི་རྒྱལ་ཡུལ་གྲུ་ཁག་ལ་འཚོང་ཆོག་པ་ལས། ཕྱི་རྒྱལ་ཡུལ་གྲུ་ཁག་ནས་རྒྱ་གར་ནང་འཚོང་རྒྱུའི་མཐུན་རྐྱེན་དེ་ད་ལྟ་མེད་པ་རེད་བཞག་ད་ལྟའི་ཆ་ལ་ཡང་ང་ཚོའི་ཅ་ལག་དེ་རྒྱ་གར་ནས་ཕར་ད་ཅིག་ཕྱི་རྒྱལ་ལ་ཡང་བཙོང་ཆོག་གི་རེད། རྒྱ་གར་ནང་ལོགས་མ་གཏོགས་ཡང་བལ་ཡུལ་དང་ལུང་པ་གཞན་པ་གི་ཅ་ལག་དེ་ཚུར་རྒྱ་གར་བཏང་ཡ་དེ་ཚོ་མཐུན་རྐྱེན་དེ་ང་ཚོ་ཡོད་མ་རེད། ད་དེ་སྤྱིར་བཏང་ནི་དེ་ཡང་འདི་མགོ་རྙོག་པོ་ཞིག་ཡོད་རེད་ལ། དངུལ་འགྲོ་ཕྱོགས་དང་མང་པོ་ཞིག་དེ་ཡ། དེ་བྱེད་དུས་ད་རྒྱ་གར་ནང་ལ་ཡོད་མཁན་ཚོ་ནི་ཅ་ལག་འདི་ད་རྒྱ་གར་ནང་ལོགས་རེད། དེ་ནང་བཞིན་ཕྱི་རྒྱལ་ལ་ཡ་བཙོང་ཡ་མཐུན་རྐྱེན་དེ་ཡོད་རེད་ལ། བོད་ཀྱི་ཁྲོམ་ར་ཞེས་པའི་དྲ་རྒྱའི་ནང་ཁྲིམས་མཐུན་གྱི་ཚོང་ཟོག་འམ་དངོས་ཆས་གསར་རྙིང་ག་རེ་བཙོང་རྒྱུ་ཡོད་ཀྱང་བཞག་ཆོག་གི་ཡོད་མེད་སྐོར་བཀའ་འདྲི་ཞུས་པར། བོད་མིའི་ཚོང་ལས་སྡེ་ཚོགས་ཀྱི་ཚོགས་གཙོ་བཀྲ་ཤིས་དབང་འདུས་ལགས་ཀྱིས་བཀའ་ལན་འདི་ལྟར་གནང་བྱུང་། རེད། ད་འདི་ན་ང་ཚོ་སྤྱིར་བཏང་ཅ་ལག་ད་ག་རེ་བཙོང་ནའི་འགྲིག་གི་ཡོད་རེད། བཙོང་ཆོག་དེ་ལབ་འོང་ལ། ད་ང་ཚོ་འདི་ན་ད་ལྟ་ཅིག་ཅ་ལག་རྙིང་པ་འདི་འདྲ་བཙོང་ནས་འགྲིག་གི་ཡོད་རེད། འདི་ན་ད་ཅིག་ང་ཚོ་ཤུགས་ཆེ་ཟེར་ཟིན་ད་ད་ཅིག་སྤོས་དང་ཐུག་པ་དང་སི་པན་དང་འདི་འདྲས་མང་པོ་ཡོད་རེད། འདི་ནང་བཞིན་གྱི་ཅིག་ཐང་ག་ཟེར་ཡ་དང་ད་འདི་འདྲས་ཡོད་རེད། ཨ་ནི་སྤྱིར་བཏང་ང་ཚོ་ད་འདི་ཚོ་གི་བཙོང་ཆོག་མ་རེད་ཟེར་ན་གལ་ཞིག་ཡོད་མ་རེད། ཁྲིམས་མཐུན་གྱི་བཙོང་ཆོག་ཡ་ཅ་ལག་ག་རེ་བཙོང་ཆོག་གི་རེད། ཡང་བཀྲ་ཤིས་དབང་འདུས་ལགས་ཀྱིས་དྲ་རྒྱའི་ལམ་ནས་ཚོང་ཡག་དེར་ཚོང་ར་རྒྱ་ཆེ་བར་སྙོབ་ཐུབ་པ་དང་ཚོང་ཐུབ་པའི་ཐབས་ལམ་དང་དམིགས་བསལ་ཁེ་ཕན་ཡོད་པ་ཁོང་གིས་གསུངས་གནང་གི་འདུག། ད་ལྟ་ཁེ་ཕན་གཙོ་བོ་དེ་འདི་རེད། ད་ང་ཚོའི་གི་ཚོང་པ་ཕལ་ཆེར་ཚོང་པ་ཆུང་ཆུང་ཆུང་ཙག་རིགས་ཡིན་དུས་སྒང་ལ་ཡ་དཔེར་ན་ཅིག་ཐུག་པ་བཟོ་མཁན་ཡིན་ནའི་རེད། སྤོས་བཟོ་མཁན་ཡིན་ནའི་རེད། ད་འདི་བ་ཅིག་སི་པན་བཟོ་མཁན་ཡིན་ནའི་རེད། ད་འདི་ཚོ་དེ་ཅིག་ཚོང་ར་རྒྱ་ཆེ་སར་སྙོབ་ཐུབ་ཀྱི་ཡོད་མ་རེད། བེལ་ཀུ་པེ་བཟོ་མཁན་ཡིན་ན་བེལ་ཀུ་པེ་ནང་ལོགས་བཙོང་བསྡད་ཀྱི་ཡོད་རེད་བ། ད་གཞན་པ་ཕར་བཞག་ན་ད་ཅིག་མོན་གྷོ་འདྲ་བ་ཅིག་ལྷོ་ཕྱོགས་ལ་ཡ་བཙོང་བ་ཡིན་ན་ད་ཅིག་ཚོང་ཁང་ལ་ཡ་སུ་སྐྱེལ་ཡ་དང་ཡང་མིན་ན་ཕ་ནས་ཚུར་ཉོ་ག་ཡོང་ཡ་ད་འདི་ཚོ་ད་ཅིག་དངུལ་ལེན་ཡ་ད་འདི་ཚོ་ད་ཅིག་དཀའ་ལས་ཁག་པོ་ཡོད་རེད་བ། ད་ཅིག་ཞེ་པོ་འགྲོ་ཆེན་པོ་དེ་འདྲ་ཡིན་ན་ནི་ད་ཕར་ཚོང་ཁང་འདི་ཚོ་མངགས་ཀྱི་རེད་དེ། ད་མང་པོ་ཅིག་ཕར་སྐྱེལ་དགོས་ཀྱི་ཡོད་རེད་བ། ང་ཚོ་ཅ་ལག་མང་པོ་ཅིག་ད་འདི་ཚོ་འདི་ཚང་མ་མ་སྙོབ་བྱས་ནས་ནི་ཅིག་རྒྱ་ཆེ་ས་ལ་ཡ་བཙོང་ཐུབ་མི་འདུག་བ། ད་ད་ལྟ་དྲ་རྒྱའི་བརྒྱུད་ནས་ད་ཅིག་རྒྱ་གར་རྒྱལ་ཡོངས་རེད། དེ་ནས་ད་ཅིག་ད་འཛམ་གླིང་ཁོ་རང་ལ་ཡ་ད་ཅིག་དེ་བཙོང་ཐུབ་ཅིག་ཉོ་མཁན་ཡོད་པ་ཡིན་ན་སུ་ཅ་ལག་ཡག་པོ་ཡོད་པ་ཡིན་ན་ཨ་ནི་དེ་ཁྲོམ་ར་འདི་ང་ཚོ་སྡིངས་ཆ་འདི་བསྐྲུན་གྱི་ཡོད་རེད་བ། ད་དེ་མིན་དཔེར་ན་བེལ་ཀུ་པེ་ལ་ཡ་མི་ཅིག་ཐུག་པ་ཡག་པོ་ཞེ་པོ་ཅིག་བཟོ་གི་ཡོད་ན་ཨ་ནི་རྡ་རམ་ས་ལ་ལ་ཡ་ཐུག་པ་འདི་བཙོང་དགོས་བྱུང་ན། ཐུག་པ་ཡིན་ན་རེད། སྤོས་ཡིན་ན་རེད། ད་འདི་ད་ཁོ་ལས་ཀ་མང་པོ་ཞེ་པོ་ཅིག་ཡོད་རེད་བ། ད་དང་པོ་ངས་ནི་མི་དེ་ཧ་གོ་གི་མ་རེད་ཅིག་ཡོད་པ་ཅིག་ད་ཧ་གོ་བ་ཡིན་ན་འདི་ག་འདྲས་བཏང་དགོས་རེད། ག་འདྲས་འབྲེལ་བ་བྱེད་དགོས། སུ་ལ་འབྲེལ་བ་བྱེད་དགོས། ད་རྡ་རམ་ས་ལ་ཚོང་ཁང་ཅིག་ལ་བཞག་དགོས་བྱུང་ན་ཚོང་ཁང་ལ་ཡ་ད་དེ་ཚོ་གི་བཞག་ཡ་དེ་དེ་ཅིག་ག་ལ་བ་རེད། ལྕགས་སྲིན་པོ་ད་དང་པོ་ཕ་གིར་འབྲེལ་བ་བྱེད་དགོས་རེད། ཡང་མིན་ན་ཚོང་ཁང་དེ་གི་ཚུར་དེ་མངགས་དགོས་རེད། ཡང་མིན་ན་དེ་ནས་ཕར་བཟོ་མཁན་དེ་གི་ཚོང་ཁང་དེ་ཚོ་ལ་ཡ་ནི་ཉར་རོགས་བྱེད་ལབ་དགོས་རེད། དེ་ཚོ་ཅིག་ད་འདི་ཚོང་འབྲེལ་བྱེད་ཡ་དེ་ག་ལ་བ་རེད། མགོ་རྙོག་པོ་ཞིག་ཡོད་རེད་བ། ད་ད་ལྟ་དྲ་རྒྱའི་བརྒྱུད་ནས་ནི་འཛམ་གླིང་སུ་ཡིན་ལམ་སང་དྲ་རྒྱ་དེ་བལྟས་ཅིང་གུ་གུལ་ཡོད་ན་ལམ་སང་དྲ་ནང་ཁོ་ལ་ཡ་མངགས་ཡ་ཡོད་རེད་བ། ད་ཅིག་རྒྱ་ཆེན་པོ་ཞིག་ལ་སྙོབ་སའི་གི་རིམ་པས་ཀྱི་ནི་ཐབས་ལམ་ཞིག་ཆགས་ཀྱི་ཡོད་རེད་ཞུ་གི་ཡིན། རྒྱ་གར་ནང་དུ་ཡོད་པའི་བོད་མིའི་ཚོང་པ་ཚོས་ཚོང་ཟོག་རྣམས་བོད་ཀྱི་ཁྲོམ་རའི་དྲ་རྒྱའི་ནང་ཚོང་འདོད་ཡོད་པ་ཡིན་ན། བོད་མིའི་ཚོང་ལས་སྡེ་ཚོགས་ཀྱི་དྲ་རྒྱའི་ནང་ལ་བཅུག་རྒྱུ་སོགས་ཀྱི་མཐུན་འགྱུར་གནང་གི་ཡོད་འདུག། ཐེངས་གཅིག་དྲ་རྒྱའི་ནང་ལ་ཚོང་ཟོག་བཅུག་ཟིན་པའི་རྗེས། ཉོ་ཚོང་བྱ་རྒྱུ་དེ་ནི་ཧ་ཅང་སྟབས་བདེ་པོ་ཡོད་པ་དང་། ཞིབ་གསལ་འདིའི་ཐད་རིང་མིན་ཡོངས་ཁྱབ་གསལ་བསྒྲགས་ཤིག་ཀྱང་གནང་རྒྱུ་ཡིན་ལུགས། Tibetan Chamber of Commerce འམ་བོད་མིའི་ཚོང་ལས་སྡེ་ཚོགས་ཀྱི་ཚོགས་གཙོ་བཀྲ་ཤིས་དབང་འདུས་ལགས་ཀྱིས་གསུངས་གནང་གི་འདུག། ལགས་འོ། ད་ད་ལྟ་གཙོ་བོ་སྤྱིར་བཏང་ང་ཚོ་འདིར་ད་བོད་པ་མི་དེ་ཚོ་དྲ་རྒྱའི་ནང་འཛུལ། ད་དེ་ཚོ་ཚང་མ་ཨིན་ཇི་ནང་བྲིས་དགོས་ཀྱི་ཡོད་རེད་བ། དེ་འདྲས་ཀྱི་ད་ཅིག་དཀའ་ལས་ཁག་པོ་ད་ཡིན་ནའི་ང་ཚོ་དེ་ཚོ་ཚུར་འབྲེལ་བ་བྱེད་མཁན་ཚོ་ང་ཚོས་རོགས་པ་བྱེད་ཀྱི་ཡོད། དེ་ནང་ལ་ཡ་བཅུག་ཡས་ཀྱི་ཅིག་བཅུག་ཚར་བའི་རྗེས་ལ་ཨེ་ནི་ད་སྟབས་བདེ་པོ་ཡོད་རེད། སོ་སོ་ཕ་ནས་ཅིག་ཉོ་མཁན་ཡོད་ན་ཉོ་བ་དང་སོ་སོ་པེ་ཀིང་བྱས་འདི་ལམ་སང་དྲ་ཐོག་བཏང་བཞག་ན་འགྲིག་གི་ཡོད་རེད། དེ་འདྲ་སོང་ཙང་ད་གཙོ་བོ་འདི་ང་ཚོ་འཛམ་བུ་གླིང་སྤྱིའི་ནང་ལ་ཡ་རེད། ད་རྒྱ་གར་གཙོ་བོ་བྱས་པའི་འཛམ་བུ་གླིང་ནང་འདི་འདྲའི་ཉོ་མཁན་ཁྲོམ་ར་འདི་ད་ང་ཚོས་ད་ལྟ་འདི་འདྲའི་ཅིག་སྡིངས་ཆ་བསྐྲུན་ཡོད་དེ། ད་འདི་ཁྱབ་བསྒྲགས་འདི་དགོས་ཀྱི་ཡོད་རེད་བ། ད་འདི་ང་ཚོས་རིམ་པས་ཁྱབ་བསྒྲགས་བྱེད་ཡས་ཡིན་འདུག་ཞུ་ཡས་ཡིན། ཡང་Tibet Bazaar འམ་བོད་ཀྱི་ཁྲོམ་ར་ཞེས་པའི་དྲ་རྒྱ་ནས་རྒྱ་གར་གྱི་སྒོར་མོ་15000་ཡན་གྱི་ཚོང་ཟོག་ཉོས་པ་ཡིན་ན་གཏོང་གླ་ཡང་སྤྲོད་དགོས་མེད་པ་རེད་བཞག། ལས་རིམ་འདི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་ཚེ་དབང་དངོས་གྲུབ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ། ཐེངས་འདིའི་གནས་འཕྲིན་ལེ་ཚན་ནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་བསྐྱེད་དམ་བཅའ་བཞི་སྤྱི་དང་། ལྷག་དོན་དུ་ཐུགས་བསྐྱེད་དམ་བཅའ་དང་པོ་འགྲོ་བ་མིའི་བཟང་སྤྱོད་གོང་འཕེལ་གཏོང་གནང་སྐོར། སྐུའི་གསུང་སྒྱུར་དགེ་བཤེས་ལྷ་རམས་པ་ངག་དབང་བསོད་ནམས་ལགས་སུ་སེང་གེ་རི་བསོད་ནམས་ལྷ་མོ་ལགས་ཀྱིས་བཀའ་འདྲི་ཕྱོགས་སྒྲིག་ཞུས་པ་ཞིག་གཤམ་ལ་གསན་གནང་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་བསྐྱེད་དམ་བཅའ་བཞི་ཡོད་པ་དེ་དག་མདོར་བསྡུས་ཙམ་ཞིག་ཞུས་པ་ཡིན་ན། ཐུགས་བསྐྱེད་དམ་བཅའ་དང་པོ་དེ་ནི་འགྲོ་བ་མིའི་བཟང་སྤྱོད་གོང་འཕེལ་དང་། གཉིས་པ་ནི་ཆོས་ལུགས་མཐུན་སྒྲིལ་གོང་འཕེལ། གསུམ་པ་ནི་བོད་ཀྱི་ཆོས་དང་རིག་གཞུང་ཁོར་ཡུག་སྲུང་སྐྱོབ། ཐུགས་བསྐྱེད་དམ་བཅའ་བཞི་པ་དེ་ནི་རྒྱ་གར་གྱི་གནའ་བོའི་རིག་གཞུང་བསྐྱར་གསོ་མཛད་གནང་བཅས་ཡིན་ཞིང་། དེ་དག་སྐོར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབྱིན་ཇིའི་གསུང་ཐོག་བཀའ་སྩལ་གནང་མཛད་པ་ཞིག་གསན་རོགས་གནང་། First commitment is promotion of sense of oneness of 7 billion human being. The second commitment is promotion of religious harmony. Third commitment is the preservation of Tibetan knowledge which come from Nalanda. སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་སྩལ་དོན་གཙོ་བོར་མགོན་པོ་གང་ཉིད་ཀྱིས་ཐུགས་བསྐྱེད་དམ་བཅའ་བཞི་ཡོད་པ་ནས། དང་པོ་དེ་ནི་འཛམ་གླིང་འདིའི་ནང་འགྲོ་བ་མིའི་རིགས་དུང་ཕྱུར་7་ཡོད་པ་ཡོངས་རྫོགས་མི་གཅིག་གྱུར་ཡིན་པའི་འདུ་ཤེས་གོང་འཕེལ་གཏོང་གནང་དང་། གཉིས་པ་ནི་ཆོས་ལུགས་མཐུན་སྒྲིལ་གོང་འཕེལ་གཏོང་གནང་། གསུམ་པ་ནི་རྒྱ་གར་གྱི་དཔལ་ནཱ་ལེནྡྲ་ནས་བྱུང་བའི་བོད་ཀྱི་ཆོས་དང་རིག་གཞུང་བཅས་པའི་ཤེས་བྱ་ཁག་བདག་གཅེས་སྲུང་སྐྱོབ་མཛད་གནང་སྐོར་བཀའ་སྩལ་གནང་མཛད་པ་མ་ཟད། མགོན་པོ་གང་ཉིད་ཀྱི་ཐུགས་བསྐྱེད་དམ་བཅའ་བཞི་པ་དེ་ནི། So my fourth commitment, try to revive, in another word, the Chela of ancient Indian teacher, Indian guru. 1000 year we kept. Now time come to re-educate our guru. རྒྱ་གར་གྱི་གནའ་རབས་ཀྱི་རིག་གནས་བསྐྱར་གསོ་མཛད་གནང་ངམ། ཡང་ན་རྒྱ་གར་གྱི་མཁས་པ་རྣམས་ཀྱིས་གསུངས་པའི་གནའ་རབས་ཀྱི་རིག་གནས་ཁག་བོད་མི་རྣམས་ཀྱིས་ལོ་སྟོང་ཕྲག་མང་པོའི་རིང་མི་ཉམས་རྒྱུན་འཛིན་གནང་ཡོད་པ་དང་། ད་ཆ་སློབ་མ་བོད་མི་རྣམས་ཀྱིས་རང་གི་དགེ་བའི་བཤེས་གཉེན་ནམ་གུ་རུ་རྒྱ་གར་བ་རྣམས་ལ་རྒྱ་གར་གྱི་གནའ་རབས་ཀྱི་རིག་གནས་ཐད་སློབ་སྦྱོང་ཡང་བསྐྱར་ཕུལ་རྒྱུ་ཡིན་སྐོར་བཀའ་སྩལ་གནང་མཛད་པ་དང་འབྲེལ་བཞད་མོ་ཤོར་གནང་མཛད་འདུག། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞིའི་སྐོར་བོད་ཀྱི་མཁས་དབང་ཁག་གི་གསུང་བཤད་ཕྱོགས་བསྒྲིགས་ཞུས་པའི་ཨི་བུག་ཁག་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་ཊི་བེཊ་ནེཊ་ཐོག་ཉེ་དུས་འགྲེམས་སྤེལ་གནང་འདུག། འཕྲུལ་དེབ་དེ་དག་འགྲེམས་སྤེལ་གནང་དགོས་དོན་གཙོ་བོ་ནི། འདི་ལོའི་སྤྱི་ཟླ་7་པའི་ཚེས་6་ཉིན་དེ་ནི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་90་རུ་ཕེབས་པའི་སྐུའི་གོ་སྟོན་སྲུང་བརྩི་དང་བསྟུན་ནས། བོད་མིའི་སྒྲིག་འཛུགས་ནས་ལོ་གཅིག་འཁོར་མོའི་རིང་བྱམས་བརྩེའི་ལོ་ཞེས་སྲུང་བརྩི་ཞུ་གཏན་འཁེལ་བའི་ཆ་ཤས་སུ། མགོན་པོ་གང་ཉིད་ཀྱི་ཐུགས་བསྐྱེད་དམ་བཅའ་བཞིའི་སྐོར་བོད་ཡིག་དང་དབྱིན་ཡིག་རྒྱ་ཡིག་ཧིན་དི་བཅས་སྐད་ཡིག་མི་འདྲ་བ་བཞི་ཡོད་པའི་འཕྲུལ་དེབ་འགྲེམས་སྤེལ་ཞུས་གནང་བ་ཞིག་ཡིན་འདུག། ཡང་དེ་ནི་བཀའ་ཤག་སྐབས་15་པས་ཕྱི་ལོ་2020་ལོར་རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་ལོ་ཞེས་སྲུང་བརྩི་ཞུས་པའི་ལས་རིམ་གྱི་ཆ་ཤས་སུ། མགོན་པོ་གང་ཉིད་ཀྱི་ཐུགས་བསྐྱེད་དམ་བཅའ་བཞིའི་སྐོར་མཁས་དབང་100་ལྷག་གིས་གསུང་བཤད་གནང་བ་ཁག་ཕྱོགས་བསྡུས་ཞུས་ནས་ཕྱག་དེབ་ལ་བཀོད་གནང་འདུག། ད་རེས་འཕྲུལ་དེབ་དེ་དྲ་རྒྱའི་ཐོག་འགྲེམས་སྤེལ་གནང་དགོས་པའི་གལ་གནད་སོགས་ཀྱི་སྐོར་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་བསྟན་འཛིན་ལེགས་བཤད་ལགས་ལ་ཞལ་པར་བརྒྱུད་ནས་འདྲི་ཞུས་པས་ཁོང་གིས་གསུངས་དོན། སྐུ་སྒེར་རྣམས་ལ་ལོ་གསར་པ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཁ་སང་ཉེ་ཆར་ད་ལྟ་ཕྱི་དྲིལ་ལས་ཁུངས་ནས་སྐྱབས་མགོན་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་དང་འབྲེལ་བའི་ཐོག་ནས་ཨི་བུག་ཞུ་དགོས་རེད་བ། ད་ལྟ་བོད་ཡིག་ནང་ལ་བྱས། དབྱིན་ཇི་ནང་ལ་བྱས། རྒྱ་ཡིག་ནང་ཨ་ནི་ད་ལྟ་ཧིན་དིའི་ནང་བྱས་བྱས་སྐད་ཡིག་བཞིའི་ནང་ད་ལྟ་ཁ་སང་ཉེ་ཆར་ཞིག་བཏོན་ཡོད་རེད། འདི་ནི་རྩ་བའི་གི་ད་ལྟ་བཀའ་ཤག་གོང་མའི་སྐབས་སུ་དུས་ཚོད་རིང་པོ་ཞིག་ནང་ལ་ད་ལྟ་སྐྱབས་མགོན་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་དང་འབྲེལ་བའི་ཐོག་ནས་གསུང་བཤད་གནང་ཡས་ཀྱི་གོ་རིམ་ཞིག་བསྒྲིགས་ཡོད་རེད། དེ་གསུང་བཤད་གནང་བའི་གོ་རིམ་ནང་ལ་ནི་ད་གཙོ་བོ་སྙིང་བསྡུས་དེ་ད་ལྟ་ཚུར་ཕྱོགས་སྒྲིག་བྱས་བྱས་ཉེ་ཆར་བཏོན་པ་ཞིག་རེད་ཅེས་བྱས་འདི་ཞུ་ཡས་ཡིན། འདི་དེ་ད་རྩ་བའི་ད་ལྟ་དུས་ཚོད་དང་འཚམ་པའི་ཐོག་ནས་ཏག་ཏག་ཅིག་དེ་སྐྱབས་མགོན་མཆོག་དགུང་ལོ་90་ཕེབས་པའི་གོ་སྟོན་གྱི་ད་ལྟ་ད་ནང་སྲུང་བརྩི་ཞུ་གི་ཡོད་རེད། དེ་མ་ཞུས་གོང་ནས་ཨ་ནི་དེ་གི་ད་ལྟ་སྐྱབས་མགོན་མཆོག་ཐུགས་བསྐྱེད་དམ་བཅའ་བཞིའི་གི་མཁས་པ་རྣམ་པ་ཚོས་ཀྱི་ཅིག་མར་གསུང་བཤད་གནང་བ་དེ་ཚོ་མར་ཅིག་བཏོན་པ་ཡིན་ན་དེ་ཡང་རྒྱ་ཆེ་མི་མང་ལ་ཐུགས་ཕན་གསོས་ཀྱི་རེད་བསམ་པའི་གི་ཡིད་ཆེས་ཡོད། ལགས་སོ། འོ་འདི་ཞུ་ཡ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་བསྟན་འཛིན་ལེགས་བཤད་ལགས། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་ཁག་གི་སྐོར་བཀའ་སློབ་གནང་མཁན་མཁས་དབང་ཁག་གི་ཁོངས་སུ་སྐུའི་གསུང་སྒྱུར་དགེ་བཤེས་ངག་དབང་བསོད་ནམས་ལགས་ཀྱང་འདུག་པས་ཁོང་ལ་ཐུགས་བསྐྱེད་དམ་བཅའ་དང་པོའི་སྐོར་གནས་འདྲི་ཞུས་པས་ཁོང་གིས་གསུངས་དོན། ཨོ་བཀྲ་ཤིས་བདེ་ལེགས། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞིའི་ནང་ནས་དེ་འདྲ་ཐུགས་བསྐྱེད་དམ་བཅའ་དང་པོ་དེ་སྐོར་ཞུས་པ་ཡིན་ན། ཐུགས་བསྐྱེད་དམ་བཅའ་དང་པོ་དེ་ག་རེ་རེད་ཞུས་པ་ཡིན་ན། འགྲོ་བ་མིའི་ལྷན་སྐྱེས་ཀྱི་བཟང་སྤྱོད་གོང་འཕེལ་དུ་གཏོང་རྒྱུ། ཡང་ན་གོང་མཐོར་གཏོང་རྒྱུ་ཐུགས་བསྐྱེད་དམ་བཅའ་འདུག་ཟེར་རེད། ད་དབྱིན་ཇིའི་ནང་ལ་ཞུས་པ་ཡིན་ན། Promotion of Basic Human Values། ད་མིའི་གཞི་རྩའི་ལྷན་སྐྱེས་ཀྱི་ཨ་ནི་བཟང་སྤྱོད་གོང་འཕེལ་དུ་གཏོང་རྒྱུ་འདུག་ཟེར་གྱི་བརྗོད་ན་ཕལ་ཆེར་འགྲིག་གི་རེད་བསམ་གྱི་འདུག་སྤྱིར་བཏང་རྒྱལ་བ་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་བཞི་གསུངས་ཡོད་རེད་བ། ཐོག་མར་ད་ཐུགས་བསྐྱེད་དམ་བཅའ་གསུམ་རེད། ཕྱིས་སུ་ད་ཐུགས་བསྐྱེད་དམ་བཅའ་བཞི་པ་དེ་ཡང་ཁ་སྣོན་བརྒྱུད་ནས་བྱུང་བ་རེད་བ། ད་ཐུགས་བསྐྱེད་དམ་བཅའ་དང་པོ་དེ་དགོངས་པ་བཞེས་ས་དེ་རྒྱལ་བ་རིན་པོ་ཆེ་རང་ཉིད་འགྲོ་བ་མི་གཅིག་ཡིན་པའི་ཆ་ནས་གསུངས་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཐུགས་བསྐྱེད་དམ་བཅའ་གཉིས་པ་དེ་ད་འགྲོ་བ་མིའི་ནང་ནས་ཆོས་ཁས་ལེན་མཁན་དང་མ་ལེན་མཁན་གཉིས་བྱས། ཆོས་ཁས་ལེན་མཁན་གྱི་ཆོས་པ་ཅིག་ཡིན་པའི་ཆ་ནས་ཨ་ནི་ད་གསུངས་པའི་ཐུགས་བསྐྱེད་དམ་བཅའ་བྱས། ད་གསུམ་པ་དེ་བོད་མི་གཅིག་ཡིན་པའི་ཆ་ནས་གསུངས་པ། དེ་ནས་མཐའ་མ་དེ་ད་རྒྱ་གར་གྱི་གནའ་རབས་ཀྱི་རིག་གཞུང་འཛིན་སྐྱོང་སྤེལ་གསུམ་གནང་མཁན་ཡིན་པའི་ཆ་ནས་ཐུགས་བསྐྱེད་དམ་བཅའ་གསུངས་པ་འདུག་ཟེར་ཞུ་ཡ་ཡིན། ཞེ་དྲག་ཞུ་མི་དགོས་ཅིག་དུས་ཚོད་ཞེ་དྲག་མེད་པ་ཡིན་ཙང་ད་ཐུགས་བསྐྱེད་དམ་བཅའ་དང་པོ་དེ་སྐོར་ཞུས་པ་ཡིན་ན། འགྲོ་བ་མིའི་གཞི་རྩའི་ད་གཞི་རྩ་ཡིན་ན་རེད། ད་ལྷན་སྐྱེས་ཀྱི་བཟང་སྤྱོད་གོང་འཕེལ་དུ་གཏོང་རྒྱུ་གསུང་ཡ་དེ་ད་ག་རེ་ཟེར་དགོས་རེད་ཟེར་ན། སྤྱིར་བཏང་ང་རང་ཚོའི་དཔེ་ཆའི་ནང་ལ་ཡིན་ནའི་རེད། ཡང་ཅིག་ད་ཆོས་པ་གོང་མ་བླ་མ་བརྒྱུད་པ་རྣམ་པ་ཚོའི་གསུང་རྒྱུན་ལ་འཇིག་རྟེན་མི་ཆོས་དང་དམ་པའི་ལྷ་ཆོས། འཇིག་རྟེན་མི་ཆོས། མི་སྤྱོད་ལབ་ན་འགྲིག་གི་རེད། མི་ཆོས་ལབ་ན་འགྲིག་གི་རེད། དམ་པའི་ལྷ་ཆོས་ཟེར་ན་ད་སྐྱེ་བ་ཕྱི་མ་དང་དེ་ནས་དེ་ཕན་ཆད་ཀྱི་ད་ཐར་པ་དང་ཐམས་ཅད་མཁྱེན་རྣམ་གཞག་དང་འབྲེལ་བའི་སྒོ་ནས་ད་ཨ་ནི་ང་རང་ཚོའི་རྒྱུན་ལྡན་གྱི་ད་བཟང་པོའི་བྱ་བཞག་ཉམས་ལེན་གནང་ཡ་དེ་དམ་པའི་ལྷ་ཆོས་ཟེར་དགོས་རེད་བ། ད་དེ་ཡ་གོང་ནས་ད་སྐྱེས་བུ་དམ་པ་སངས་རྒྱས་བཅོམ་ལྡན་འདས་འདྲ་པོ་ཅིག་གིས་ད་གདན་ཞུའི་ཆོས་འཁོར་བསྐོར་བ་ལ་བརྟེན་ནས་ཨ་ནི་ང་རང་ཚོ་ལ་མར་སླེབས་བསྡད་རྒྱུ་ཞིག་འདུག་ཟེར་བ། ད་འཇིག་རྟེན་མི་ཆོས་ལབ་ཡོང་དུས་ང་རང་ཚོ་འཇིག་རྟེན་ན་མིའི་འགྲོ་བའི་ཁོངས་སུ་གཏོགས་པ་རེད་བ། ད་དེ་མིའི་འགྲོ་བའི་ནང་སྐྱེས་བསྡད་དུས་ད་མཐུན་སྣང་དུ་ག་རེ་ཡོད་རེད་ཟེར་ན། ཕོ་མོ་རྒན་གཞོན་དབུལ་ཕྱུག་ག་འདྲས་ར་ཅིག་ཡིན་ན་ད་སློབ་སྦྱོང་ཡོད་མེད་དཔལ་འབྱོར་ཡོད་མེད་ལ་སོགས་ག་འདྲས་ར་ཅིག་ཡིན་ན་ཡང་ཞེ་པོ་ཞེ་པོ་དེ་ལ་ང་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་དེ་གཅིག་མཚུངས་དུ་ཡོད་རེད་བ། བྱས་ཙང་རང་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་མཚུངས་ཡིན་པ་ཡིན་ཙང་ཨ་ནི་དེའི་ངོས་ནས་ལྟ་བ་ཡིན་ན་ད། རང་ལ་ག་རེ་བྱས་ན་བདེ་བ་ཡོང་གི་འདུག་རང་ལ་ག་རེ་བྱས་ན་སྡུག་བསྔལ་ཡོང་གི་འདུག་ལབ་ཡོང་དུས་ད་གཞན་ཕན་གྱི་བྱམས་པ་དང་སྙིང་རྗེ་གི་བློ་ཅིག་ཡོད་པ་ཡིན་ན་ཨ་ནི་གཞན་ལ་ཐད་ཀར་ཕན་མ་ཕན་ཐེ་ཚོམ་རེད། རང་ཉིད་ཀྱི་བསམ་བློ་དེ་གང་ལྟར་ཞི་བདེ་བག་ཕེབས་ཅིག་ཡོང་ཡ་ཅིག་དང་དེའི་དབང་གིས་རང་གི་ཉེ་འཁོར་གྱི་ཁོར་ཡུག་བསྐྲུན་ཡ་དེ་ཡང་མི་ཅིག་ཕར་ཡག་པོ་བྱས་པ་ཡིན་ན་ཚུར་ཡག་པོ་ཡོང་གང་ལྟར་བསམ་ཤེས་ཡོད་མཁན་ཅིག་གིས་གང་ལྟར་བཀའ་དྲིན་རྗེས་དྲན་གྱི་བསམ་བློ་སོགས་པ་ཡོད་པའི་ཐོག་ནས་ཚུར་ཡག་པོ་ཡོང་གི་ཡོད་རེད་བ། བྱས་ཙང་དེ་འདྲ་ཡིན་དུས་ད་སྙིང་རྗེ་རྩ་བར་བཟུང་བའི་སྒོ་ནས་ཨ་ནི་འཇིག་རྟེན་མི་ཆོས་ད་མི་ལྷན་སྐྱེས་ཀྱི་བཟང་སྤྱོད། སྤྱིར་བཏང་ང་རང་ཚོ་དཔེ་ཆའི་ནང་ལ་ཞུས་པ་ཡིན་ནའི་ད་ཉོན་མོངས་ཀྱི་བློ་འདི་བློ་འཁྲུལ་བའི་དབང་གིས་ཡོང་བ་རེད་བ། ད་བློ་འཁྲུལ་བ་ཉོན་མོངས་པའི་འཁྲུལ་བ་མ་ཞུགས་པ་ཡིན་ན་ཡང་ཡོང་ཐུབ་པའི་ཡོད་པ་འདི་ཨ་ནི་བྱམས་སྙིང་རྗེ་གི་བློ་དག་སྣང་དང་རང་དྲིན་གཟོ་བའི་ཨ་ནི་ཡང་སྦྱིན་པའི་ཉམས་ལེན་བཟོད་པའི་ཉམས་ལེན་འོ་ད་འདི་གའི་ཆ་ཚང་ཞིག་ང་ཚོ་འགྲོ་བ་མི་ཡིན་པའི་ཆ་ནས་ད་གང་མིའི་ལུས་རྟེན་ཡོད་པའི་མིའི་སྤྱི་ཚོགས་ནང་ལོགས་ལ་རང་བདེ་བ་གཞན་བདེ་བ་འདོད་ཀྱི་ཡོད་པ་ཡིན་ན་ད་བྱམས་སྙིང་རྗེ་ཉམས་ལེན་བྱེད་དགོས་ཡ་ཅིག་བསམ་བློ་བཏང་གི་ཡོད་རེད་བ། ད་དེ་བྱམས་སྙིང་རྗེ་ཉམས་ལེན་བྱེད་སྟངས་དེ་ལ་བསམ་བློ་བཏང་ཡ་རིམ་པ་རེ་གཉིས་བྱས་ན། རང་རྒྱུ་མཚན་དུ་བྱས་ནས་ངས་ཡག་པོ་མ་བྱས་པ་ཡིན་ན་ང་མྱང་གི་རེད་ཟེར་རྒྱུ་མཚན་གཅིག་བྱས། ད་འདི་རིམ་པ་དང་པོ་དེ་རེད་བ། ད་རིམ་པ་གཉིས་པ་དེ་བྱམས་སྙིང་རྗེ་ཉམས་ལེན་དང་དེ་གའི་ཏོག་ཙམ་ཡ་གོང་འཕེལ་དུ་སོང་ཡོང་དུས་ད་རང་བདེ་བ་འདོད་པ་ནང་ལྟར་གཞན་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་ཡིན་དུས་ཨ་ནི་ངས་དེ་འདྲ་བྱས་བྱས་ན་གཞན་ལ་གནོད་ཀྱི་རེད། གཞན་ལ་གནོད་པ་ཡིན་ན་ཨ་ནི་དེ་ཕན་ཐོགས་ཡོད་མ་རེད། གང་ཡིན་ཟེར་ན་ང་ཚོ་ཚང་མ་ཨ་ནི་ཅིག་ལྟོས་གྲུབ་ཀྱི་ད་གང་ལྟར་གཞན་གྱི་བདེ་སྡུག་ཡང་རང་ལ་ལྟོས་ཏེ་རང་གི་བདེ་སྡུག་ཡང་གཞན་ལ་ལྟོས་འདོད་པ་ཡིན་ཙང་ད་ལྟོས་གྲུབ་ཀྱི་ལྟ་གྲུབ་གཞི་ལ་བཞག་པའི་ཐོག་ནས་ཨ་ནི་གཞན་ཕན་གྱི་སྙིང་རྗེ་ཉམས་ལེན་བྱེད་དང་དེ་འདྲ་བྱུང་བ་ཡིན་ན་ད་འདི་དུས་ཚོད་རིམ་པ་འདི་ལས་མཐོ་བ་བྱུང་སོང་བ། བྱས་ཙང་ད་རྩ་བ་ཡོང་ས་དེ་ང་རང་ཚོ་གཞི་མའི་ང་རང་ཚོ་ལྷན་སྐྱེས་ཀྱི་རང་བཞིན་དེ་ང་ཚོ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཡིན་པ་ཡིན་ཙང་ལྷན་སྐྱེས་ཀྱི་རང་བཞིན་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་དེ་མཐུན་པའི་ཨ་ནི་ང་ཚོ་སྤྱོད་ལམ་ག་འདྲས་བསྟེན་ན་ཡག་འདུག་ད་འདི་ང་ཚོ་ནམ་རྒྱུན་མིའི་འགྲོ་བ་ཡིན་པ་ཡིན་ན་ང་ཚོ་སྐད་ཆ་བཤད་ནས་གོ་ཡ་ཡོད་རེད་བ། དུད་འགྲོ་སེམས་ཅན་ལ་སོགས་པ་ད་འདི་གའི་ད་བརྡ་ར་ཞིག་བསྟན་ནས་མིག་དཔེ་ར་ཞིག་བསྟན་ནས་ཏོག་ཙམ་གོ་བརྡ་སྤྲོད་ཐུབ་ཡ་ཡོད་རེད་མ་གཏོགས་ཞེ་དྲག་བཤད་ཐུབ་ཡ་ཡོད་མ་རེད། བྱས་ཙང་ད་ང་ཚོ་མི་ནང་ཁུལ་ལ་ཕན་ཚུན་སྐད་ཆ་བཤད་ནས་བརྡ་སྤྲོད་བྱེད་ཐུབ་པ་ཡིན་ན་ཨ་ནི་ཏན་ཏན་ཡོང་གི་རེད་གསུངས་དུས་ད་རྒྱལ་བ་རིན་པོ་ཆེ་སྐུ་ཉིད་ཨ་ནི་མི་གཅིག་ཡིན་པའི་ཆ་ནས་ཐུགས་བསྐྱེད་དམ་བཅའ་དང་པོ་དེ་ཨ་ནི་འགྲོ་བ་མིའི་ལྷན་སྐྱེས་ཀྱི་ཨ་ནི་བཟང་སྤྱོད་གོང་འཕེལ་དུ་གཏོང་ཡས་དེ་གསུངས་པ་རེད། འོ་འདི་ཞུ་ཡ་ཡིན། ཐུགས་རྗེ་ཆེ། སྐུའི་གསུང་སྒྱུར་དགེ་བཤེས་ལྷ་རམས་པ་ངག་དབང་བསོད་ནམས་ལགས་ཀྱིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་སྤྱི་དང་ལྷག་དོན་དུ་ཐུགས་བསྐྱེད་དམ་བཅའ་དང་པོའི་སྐོར་ཞིབ་ཕྲ་བཀའ་གནང་བ་དེར་ཐུགས་རྗེ་ཆེ་ཞུ་གི་ཡོད། དགེ་བཤེས་ལགས་ཐུགས་རྗེ་གནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་ཁག་གི་སྐོར་མུ་མཐུད་ནས་ལས་རིམ་རྗེས་མ་ཁག་གི་ནང་སྙན་སྒྲོན་ཞུ་གི་ཡིན། སྙན་སྒྲོན་ཞུ་མཁན་སེང་གེ་རི་བསོད་ནམས་ལྷ་མོ་ཡིན། འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་ཁག་ཆ་ཚང་སྙན་སྒྲོན་ཞུས་ཟིན་པ་ཡིན། ལས་རིམ་འདི་བཞིན་དབྱངས་སྒྲོན་ལགས་ཀྱིས་བཀོད་སྒྲིག་གནང་བའི་ཐོག་ལེ་ཚན་ངོ་སྤྲོད་དང་གསར་འགྱུར་ཁག་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་མཁའ་འགྲོ་གཡང་འཛོམས་ལགས་དང་ང་སེང་གེ་རི་བསོད་ནམས་ལྷ་མོ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་རྒྱུན་དུ་གསན་བཞེས་གནང་བར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།